སོ་ཐར་བྱང་སེམས་གསང་སྔགས་སྡོམ་པ་ཡི། བཅས་མཚམས་སྲོག་གི་ཕྱིར་ཡང་མི་གཏོང་ཞིང་། དགེ་སྦྱོར་བསྡུ་ན་སེམས་ཅན་དོན་སྒྲུབ་པའི། ཚུལ་ཁྲིམས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས། ད་ང་རང་ཚོ་ཚེ་འདིའི་མི་ལུས་རིན་པོ་ཆེ་ཐོབ་པ་རེད། ཨ་ནི་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་བཅུད་བསྡུས་པའི་ལམ་རིམ་ཆེན་པོའི་གི་ད་ཆེད་དུ་བྱས་པའི་གདུལ་བྱ་ཉམས་ལེན་བྱེད་མཁན་ཨ་ནི་སྐྱེས་བུ་དམ་པ་ཅིག་ད་ཆགས་བསྡད་རེད། དེ་འདྲའི་ཡིན་པ་ཡིན་ཙང་ད་ཚུལ་ཁྲིམས་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཚེ་འདི་ལ་མི་ལུས་རིན་པོ་ཆེ་དེ་འདྲའི་གི་ཅིག་དལ་འབྱོར་རྙེད་དཀའ་བ། མི་ལུས་རིན་པོ་ཆེ་འདི་འདྲའི་ཐོབ་ཡ་དང་། ཨ་ནི་སྐྱེ་བ་སྔ་མ་ཚུལ་ཁྲིམས་ཡག་པོ་སྲུང་བའི་རྐྱེན་གྱིས་བྱུང་བ་རེད། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་གཞིར་བཟུང་། སྦྱིན་པའི་ཕར་ཕྱིན་དྲུག་གི་གྲོགས་བྱེད། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། དེ་འདྲའི་གི་རྐྱེན་པས་ད་ང་ཚོ་ཚེ་འདི་ལ་མི་ལུས་ཐོབ་ཡ་དེ་དེ་འདྲའི་བྱུང་བ་རེད། དེ་འདྲའི་ཡིན་པ་ཡིན་ཙང་སྐྱེ་བ་སྔ་མ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བའི་རྐྱེན་གྱིས་དེ་འདྲའི་བྱུང་བ་ཡིན་ཙང་། ཨ་ནི་ཚེ་འདི་ལ་ཡང་ད་ཚེ་ཕྱི་མ་དེ་ནང་བཞིན་གྱི་ཆོས་རྣམ་པར་དག་པ་སྒྲུབ་ཡ། ལུས་རྟེན་བཟང་པོ་དེ་འདྲའི་ཐོབ་ཡ་ཆེད་དུ་ཚེ་འདི་ལ་ཚུལ་ཁྲིམས་རྣམ་པར་དག་ང་རང་སྲུང་དགོས་རེད་ཟེར་བ། ད་དཔེར་ན་ཅིག་ན་ཚུལ་ཁྲིམས་བྱེད་པ་ཡིན་ན། ཨ་ནི་ཅིག་ལས་སླ་བ་ཅིག་ལ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། དེ་ནས་ཀྱི་ཨ་ནི་བྱང་སེམས་ཀྱི་ཚུལ་ཁྲིམས། སོ་ཐར་གྱི་ཚུལ་སེམས། ཨ་ནི་སྔགས་ཀྱི་ཚུལ་ཁྲིམས། ད་དེ་འདྲའི་མང་པོ་ཅིག་ཡོད་པ་རེད། ཡིན་ནའི་གལ་ཆེ་ཤོས་དེ་ལ་ད་ལྟའི་སྐབས་སུ་ང་རང་ཚོ་ད་སྔགས་ཀྱི་ཚུལ་ཁྲིམས་དེ་དཔེ་རྩ་ཆེན་པོ་རེད། ཡིན་ནའི་ཀྱི་བྱང་སེམས་ཀྱི་ཚུལ་ཁྲིམས་དེ་ང་རང་ཚོ་དཔེ་སྲུང་དགོས་རེད། གང་ཡིན་ཟེར་ན། ནི་གསང་སྔགས་བྱ་རྒྱུད་དང་སྔགས་བླ་མེད་ཀྱི་དབང་མང་པོ་ཞུས་ས་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་བྱང་སྡོམ་ལེན་གྱི་འདུག་ཨ། བྱང་སྡོམ་གྱི་ཚུལ་ཁྲིམས་དེ་འདི་སྲུང་ཡས་དེ་དཔེ་གལ་ཆེན་པོ་རེད། ད་སོ་ཐར་གྱི་ཚུལ་ཁྲིམས་དེ་ལ་སོ་ཐར་རིགས་བརྒྱད་ཀྱི་ནང་ནས་ད་དགེ་སློང་ཕ་མ་དགེ་ཚུལ་ཕ་མ་འདི་འདྲའི་དེ་ང་ཚོར་དགོས་ཡ་མེད་པ་རེད། དེ་འདྲའི་ཡིན་པ་ཙང་ད་དགེ་བསྙེན་གྱི་སྡོམ་པ་སྒྲུབ་མཁན་དེ་འདྲ་ཡིན་ན། ཅིག་ནམ་རྒྱུན་དགེ་བསྙེན་སྡོམ་པ་སྒྲུབ་གནང་གི་འདུག་ཨ། འོ་དེ་འདྲའི་ཡིན་པ་དེ་འདྲའི་གི་ཚུལ་ཁྲིམས་དེ་ངེས་པར་དུ་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་མ་མཐའ་འགྲོ་བ་ལ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། དཔེ་མི་སྲིད་གལ་ཆེན་པོ་རེད། མི་དགེ་བཅུ་སྤོང་གསུང་ཡ་འདུག་ཚོ་ལ། ཨ་ནི་སྤྱིར་བཏང་དགེ་བ་བཅུ། དགེ་བ་བཅུ་གི་ལོག་སྤྱོད་དེ་ལ་ཨ་ནི་མི་དགེ་བཅུ། ཨ་ནི་ལུས་ཀྱི། དཔེར་ན་ལུས་ཀྱི་དགེ་བ་གསུམ། ངག་གི་དགེ་བ་གསུམ། ངག་གི་དགེ་བ་བཞི། ཨ་ནི་ཡིད་ཀྱི་དགེ་བ་གསུམ་བྱས། ཨ་ནི་དེ་གི་ལོག་ཕྱོགས་དེ་ལ་ཨ་ནི་དགེ་བ་བཅུ་ལ་མི་དགེ་བ་བཅུ། དཔེར་ན་ལུས་ཀྱི་མི་དགེ་བ་གསུམ། སྲོག་གཅོད་པ། ཨ་ནི་མ་བྱིན་པ་ལེན་པ། ཨ་ནི་མ་བྱིན་པ་ལེན་པ། སྲོག་གཅོད་པ། མ་བྱིན་པ་ལེན་པ། ཨ་ནི་མི་ཚངས་སྤྱོད་པ། འོ་དེ་འདྲའི་གསུམ་དེ་ད་ལུས་ཀྱི་མི་དགེ་བ་རེད། ད་ང་ཚོ་འདུ་འཛི་དེ་ང་རང་ཚོ་ཅིག་ཚེ་འདི་དེ་ཚེ་འདི་གི་ཨ་ནི་ཅིག་ཉིན་ཞག་གཅིག་ནང་ལ་ག་ལ་གང་འཚམ་ཅིག་ང་ཚོ་སྲུང་ཐུབ་ཀྱི་རེད། དཔེར་ན་སྲོག་གཅོད་སྤང་ཐུབ་ཀྱི་རེད། ད་ང་རང་ཚོ་ཅིག་མི་བསད་པ་དང་ཅིག་དུད་འགྲོ་ཆེན་མོ་འདི་འདྲའི་བསད་པ་གང་ཡང་ཡོང་གི་མ་རེད། ཡིན་ནའི་གི་སྣང་མེད་ལ་ཤོར་ནས་ཅིག་མཚམས་མཚམས་ཨ་ནི་ཅིག་དུད་པ་འདི་འདྲའི་བསད་ཡ་དང་མཚམས་མཚམས་འདི་འདྲའི་ཅིག་སྣང་མེད་བསད་ཡ་མང་པོ་ཅིག་ཡོང་གི་རེད། འགྲོ་གི་འགྲོ་གི་ལ་རྐང་པ་བ་ལ་འབུ་ཤི་འགྲོ་ཡ་དང་དེ་འདྲའི་མང་པོ་ཅིག་ཡོང་བ་ཡིན་ཙང་ཨ་ནི་དུད་འགྲོ་ལ་ག་དུས་ཡིན་ནའི་གི་འཛེམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་སྲོག་གཅོད་སྤངས་ནས་ཨ་ནི་སྲོག་བླུ་བཏང་བ། ང་རང་ཚོ་ཚེ་ཐར་བཏང་གི་འདུག་ཨ། སྲོག་གཅོད་ང་རྩ་བ་ཉིད་ནས་སྲོག་ཟེར་ཡིན་རྩ་བ་ཉིད་གཅོད་ཀྱི་མེད་ཨ། ཨ་ནི་ཅིག་ཚེ་ཐར་བཏང་ཡ། དེ་འདྲའི་དེ་དཔེ་མི་སྲིད་པའི་ཨ་ནི་སོ་སོ་སྐྱེ་བ་ཕྱི་མ་ཡིན་ན་ཚེ་འདི་ལ་ཡིན་ན་ཚེ་རིང་པོ་ཡོང་ཡ་གི་དེ་འདྲའི་ཁྱད་པར་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཡིན་ན་སྲོག་གཅོད་ཡ་དེ་ཚོ་དཔེ་མི་སྲིད་པའི་ད་ང་རང་ཚོ་ཅིག་ཆེན་པོ་དེ་འདྲའི་དེ་བསད་ཡ་གི་ཀུན་སློང་གང་ཡོད་མ་རེད། ཡིན་ནའི་གི་ཅིག་འབུ་སྲིན་ལ་སོགས་པ་དེ་འདྲའི་བསད་ཡ་དེ་ཚོ་ངེས་པར་དུ་སྤང་དགོས་རེད། འདི་སྲོག་གཅོད་སྤང་བའི་ཚུལ་ཁྲིམས་རེད། ཚུལ་ཁྲིམས་ཟེར་ན་ཚུལ་དང་ལྡན་པ་བ་ཁྲིམས་རེད། ཁྲིམས་སྲུང་དགོས་རེད་བ། དཔེར་ན་སྲོག་གཅོད་པ་ཡིན་ན་ཁོ་མི་མཐུན་པ་རེད་བ། ཚུལ་དང་མི་མཐུན་པ་ཡིན་པ་ཡིན་ཙང་ཁོ་ཨ་ནི་ཁྲིམས་དང་འགལ་བ་རེད་བ། དཔེར་ན་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་ཁྲིམས་སྒྲིག་ལམ་ཡག་པོ་ཅིག་འཁྱེར་མཁན་ཅིག་ཡིན་ན་ད་དེ་ཚོ་ཚུལ་དང་མཐུན་པའི་སྒྲིག་ལམ་སྲུང་དགོས་རེད་བ། ད་གང་བྱུང་མང་བྱུང་མིའི་སྤྱི་ཚོགས་ནང་ལ་འཁྲུག་པ་བརྒྱབ། ཨ་ནི་ཅིག་ཁྲིམས་དང་འགལ་བའི། ཨ་ནི་བཙོན་ཁང་ལ་འགྲོ་དགོས་དེ་འདྲས་བྱུང་བ་ཡིན་ཙང་ཁོ་ཚུལ་དང་མི་མཐུན་པ་ཡིན་ཙང་ཁོ་སྡིག་པ་མང་པོ་ཅིག་ལུས་ངག་སྒོ་ནས་བསགས་བསྡད་ཀྱི་འདུག་བ། དེ་འདྲས་ཡིན་པ་ཡིན་ཙང་ཚུལ་ཁྲིམས་སྲོག་གཅོད་ཀྱི་སྤངས་ནས་ཨ་ནི་སྲོག་གཅོད་ཀྱི་དགེ་བ་རྒྱུད་ལ་ལྡན་ནས་དེ་འདྲས་སྲུང་ཡ་དེ་དཔེ་གལ་ཆེན་པོ་རེད། ད་མ་བྱིན་པ་ལེན་པ་ཟེར་མཁན་དེ། མ་བྱིན་ལེན་པ་ང་རང་དེ་ཡོད་མ་རེད་རོ། རྐུ་མ་རྐུ་ཡ་དེ་རེད། མ་བྱིན་པ་ཟེར་ནས་དཔེ་མིས་མ་སྤྲད་ནས་ཅིག་ཅ་ལག་པ་མིས་ཁྱེར་འགྲོ་ཡ་དེ་ཚོ། དེ་ཚོ་ང་རང་ཚོ་ཡོད་མ་རེད། ཡིན་ནའི་གི་ང་རང་ཚོ་ལ་མེད་ན་ཡང་དེ་གང་ཐུབ་ཐུབ་ཀྱིས་ཅིག་དྲན་པ་བསྟེན་དགོས་དེ་ཚོ་རེད་བ། དྲན་ཤེས་བསྟེན་ནས་ཨའོ་འདི་འདྲས་དེ་རྩ་བ་ཉིད་ནས་བྱས་ན་ཡོང་གི་མ་རེད་བསམ་ནས་ཁོ་མཚམས་མཚམས་དེ་འདྲས་ཀྱི་ཅིག་བློ་དྲན་པ་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་མ་བྱིན་པ་ལེན་པ་སྤངས་ནས་སྦྱིན་པ་བཏང་། རྐུ་མ་རྐུ་ཡ་དེ་ཚོ་ཕར་སྤངས་ནས་ཕར་སྦྱིན་པ་བཏང་ཡ། ད་ཁོའི་ཏག་ཏག་ལྡོག་ཕྱོགས་ཆགས་ཀྱི་ཡོད་རེད་བ། དེ་འདྲས་བྱས་ན་དཔེ་མི་སྲིད་ཡང་ཅིག་སོ་སོ་ལ་ཚེ་ཕྱི་མ་ཡིན་ན་སྦྱིན་པའི་ལོངས་སྤྱོད་རྒྱ་ཆེན་པོ་བྱུང་ཡ་དང་དེ་འདྲའི་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་ད་དགེ་ཚུལ་དང་དགེ་སློང་འདི་འདྲ་ཡིན་ན་མི་ཚངས་སྤྱོད་ཟེར་གྱི་ཡོང་གི་རེད། ད་ང་རང་ཚོ་ཁྱིམ་པ་འདི་འདྲ་ལོག་གཡེམ་ཟེར་བ། ལོག་གཡེམ་ཟེར་དཔེ་མི་སྲིད་ཉེས་པ་ཆེན་པོ་རེད་འདི་ཚོ། འདི་ཚོ་ཁྱིམ་པའི་ནང་ལ་ཡང་གལ་ཆེན་པོ་ཅིག་རེད་འདི་ཚོ། སོ་སོ་གི་ཆུང་མ་འདི་འདྲས་བཞག་ནས་མིའི་ཆུང་མ་འདི་འདྲས་ལ་ཅིག་ཡང་ཅིག་འདི་འདྲས་ཀྱི་བྱེད་ཡ་དང་འདི་ཚོ་དཔེ་མི་སྲིད་ཉེས་པ་ཆེན་པོ་བརྩི་གི་འདུག་ཨ། འོ་དེ་ཨ་ནི་ལུས་ཀྱི་འདི་ཚོ་སྤངས་ནས་ཨ་ནི་ལུས་ཀྱི་དགེ་བ། ལུས་ཀྱི་མི་དགེ་བ་དེ་ཨ་ནི་ག་ཡོད་སྲོག་གཅོད་པ། མ་བྱིན་པ་ལེན་པ། མི་གཙང་བ་སྤྱོད་པ། ད་ལོག་གཡེམ་ཟེར་བ། ལོག་གཡེམ་འདི་ཚོ་སྤངས་ནས་ཨ་ནི་ལུས་ཀྱི་དགེ་བ་གསུམ། ད་འདི་ང་རང་ཚོ་ཉིན་ཞག་གཅིག་གི་ནང་ལ་དེ་འདྲས་ཀྱི་བྱ་བ་དེ་ཚོ་ཕར་ག་ཚོད་ཅིག་ཡོང་ཡ་ཡོང་བ་ལ་བཀག་ཐུབ་ཡ། སྲུང་དགོས་ཡ་དེ་ཚོ་དཔེ་མི་གལ་ཆེན་པོ་རེད། འོ་ཡ་འདི་འདྲ་གསུངས་རོགས། འོ་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ཅིག་ལུས་ཀྱི་མི་དགེ་བ་གསུམ་ཟེར་མཁན་དེ་ཨ་ནི་ལུས་སྒོ་ནས་བྱེད་དགོས་འདུག་ཨ་ནི་སྲོག་གཅོད་ནས་ཀྱི་ཅིག་ལུས་ཀྱི་ཕར་ཅིག་རྡེབ་ཡ་དེ་འདྲས་དང་ལག་པས་ཕར་རྒྱག་པ་གཞུ་ཡ་དང་ཨ་ནི་སོ་སོ་གི་སོ་སོ་མ་བྱས་ནས་མི་ལ་སྐུལ་མ་བཏང་ནས་དེ་འདྲས་སྲོག་གཅོད་པ་ཡིན་ན་ཕན་ཚུན་གཉིས་ཀ་ལ་ཉེས་པ་ཆེན་མོ་རེད། དཔེར་ན་ད་དེང་སང་ཅིག་ལུང་པ་འདིར་དམག་རྒྱབ་དུས་སྒང་ལ་ཨ་ནི་ཅིག་དཔོན་པོ་འདི་འདྲའི་ཕ་གིའི་སྐྱིད་པོ་ཞིག་མ་བསྡད། ཨ་ནི་ཅིག་དམག་མི་འདི་འདྲ་ལ་ད་དེ་འདྲས་བྱེད་ཤོག་དེ་འདྲས་བྱེད་ཤོག་སྐུལ་མ་ཕར་བཏང་ནས། འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་ད་གཉིས་ཀ་ལ་སྡིག་པ་གཉིས་ཀ་ལ་གཅིག་པ་བསགས་དགོས་རེད་ཟེར་བ། ཨ་ནི་རྐུ་མ་རྐུ་ཡ་འདི་འདྲས་ཡིན་ན་ཅིག་སོ་སོ་ཡང་ཕར་བསྡད་ནས་ཨ་ནི་མི་གཞན་མ་ལ་རྐུ་མ་རྐུ་ཤོག་ཨ། དེ་འདྲའི་སྐུལ་མ་བཏང་ནས་དེ་འདྲས་ཀྱི་ཅིག་བྱས་པ་ཡིན་ན་ཡང་སྡིག་པ་ཆེན་མོ་རེད་ཟེར་བ། དེ་ཚོ་གང་ག་ལུས་ཀྱི་སྒོ་ནས་བྱེད་ཡ། ལུས་ཀྱི་སྒོ་ནས་བྱེད་ཡ་འདི་ལ་ཨ་ནི་ལུས་ཀྱི་མི་དགེ་བ་གསུམ། དེ་སྤངས་པས་ཨ་ནི་ལུས་ཀྱི་དགེ་བ་གསུམ་ད་སྒྲུབ་དགོས་རེད་ཟེར་བ། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ལུས་ཀྱི་ལུས་སྒོ་ནས་བྱེད་དགོས་ཡ་གི་ད་དེ་འདྲའི་མི་དགེ་བ་དེ་ཚོ་ད་ག་དུས་ཡིན་ནའི་ང་རང་ཚོ་ཅིག་ཉིན་ཞག་གཅིག་ལ་ག་ཚོད་ཀྱི་དེ་ཚོ་ཚུལ་ཁྲིམས་ཀྱི་ལུས་ངག་གི་ཚུལ་ཁྲིམས་ལུས་ཀྱི་ད་དེ་འདྲའི་བྱེད་དགོས་ཡ་ཚུལ་ཁྲིམས་སྲུང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། ད་དེ་འདྲས་ཀྱི་དྲན་ཤེས་བསྟེན་ནས། ཨའོ་འདི་བྱས་ན་འགྲིག་གི་མ། འདི་བྱས་ན་དངོས་གནས་ཚུལ་ཁྲིམས་དང་འགལ་འགྲོ་བ་རེད། འདི་བྱས་ན་ཉེས་པ་ཆེན་མོ་རེད། འདི་བྱས་ན་སྡིག་པ་ཆེན་མོ་རེད། དེ་འདྲས་བྱས་པ་ཚེ་འདི་གི་ཅིག་མིའི་སྤྱི་ཚོགས་ནང་ལ་ཡང་ཅིག་ཕར་ཚུར་ལྟ་ན་མི་བདེ་བ་བྱུང་བ་མ་ཟད་སྐྱེ་བ་ཕྱི་མ་ལ་དེ་འདྲས་ཀྱི་རྣམ་སྨིན་མྱོང་གི་རེད། སྐྱེ་བ་ཕྱི་མ་ཙམ་གྱི་ཚེ་རབས་གཏན་ནས་གཏན་དུ་དེ་འདྲས་ཀྱི་གནོད་སྐྱེལ་གི་རེད་ཨ་བསམ་དེ་འདྲས་ཀྱི་ཅིག་དྲན་ཤེས་བསྟེན་ཡ། དྲན་ཤེས་བསྟེན་ནས་ལག་ལེན་ལུས་ངག་ལུས་ཀྱི་དེ་འདྲས་ཀྱི་སྤྱོད་ལམ་ཅིག་པ། སྲོག་མ་གཅོད་པ་དང་ཨ་ནི་ཅིག་རྐུ་མ་མ་རྐུ་བ་དང་ཨ་ནི་ཅིག་ལོག་གཡེམ་མ་བྱེད་དེ་འདྲས་ཀྱི་བྱ་བ་དེ་ང་རང་ཚོ་ག་དུས་ཡིན་ནའི་སྲུང་དགོས་རེད་ཟེར་བ། འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ངག་གི་བཞི་དེ། ད་ངག་གི་བཞི་དེ་དཔེར་ན་ངག་གི་རྫུན། ཨ་ནི་ཚིག་རྩུབ། ཕྲ་མ། ངག་འཁྱལ་ཟེར་མཁན་དེ། ད་ང་རང་ཚོ་ག་དུས་ཡིན་ནའི་གི་ཅིག་ཉིན་ཞག་གཅིག་ནང་འདི་ཡོང་བསྡད་དགོས་རེད་ཟེར་བ། ཨ་ནི་རྫུན་བཤད་ནས་མི་ལ། ཅིག་མེད་ནས་ཅིག་ཁོ་མ་བྱས་ནས་བྱེད་ཀྱི་འདུག་ཟེར་མཁན་དང་ཨ་ནི་ང་ལ་མེད་ནས་གི་མིང་བལྟས་ནས་ད་ལྟོ་གོས་གཏམ་གསུམ་དེ་འདྲའི་གི་ཆེད་སོ་འཇིག་རྟེན་ཆོས་བརྒྱད་དབང་དུ་སོང་ནས་ང་ལ་ཅ་ལག་དེ་འདྲའི་མེད་ན་ཡང་ཅ་ལག་ཡོད་ཟེར་མཁན་དང་ང་ལ་ཤེས་ཡོན་མེད་ན་ཡང་སློབ་སྦྱོང་དེ་འདྲའི་ཡོད་ཟེར་མཁན་དང་ཨ་ནི་ཅིག་སློབ་གྲྭ་དེ་འདྲའི་ཕྱིན་ནས་ང་ལ་ལག་འཁྱེར་མེད་ན་ཡང་ལག་འཁྱེར་ཆེན་པོ་དེ་འདྲའི་ཡོད་ཟེར་མཁན་ད་དེ་འདྲའི་དཔེ་ཅིག་ཕར་མི་མགོ་སྐོར་བཏང་ནས། བསླུ་བྲིད་བྱས་ཡོད་རེད་བ། འོ་དེ་ཚོ་རྫུན་རེད། རྫུན་སྤངས་ནས་ཨ་ནི་ག་ས་སྙན་པར་སྨྲ་བ། རྫུན་སྤངས་ནས་ཨ་ནི་ཁོ་ལ་ཚིག་སྙན་པོ་འདི་འདྲའི་ལབ་ཡས་འདུག་ཨ། འོ་དེ་རྫུན་སྤངས་ནས་རྫུན་དེ་སྤངས་ཡས་དེ་སྤྱི་ཚོགས་ནང་ལ་རྫུན་ཟེར་མཁན་དེ་དཔེ་ཆ་སྲིན་པོ་རེད་ཟེར་བ། ཨ་ནི་རྫུན་གཅིག་བཤད་གཉིས་བཤད་ན་ཨ་ནི་མི་དེ་ཚོ་གང་ག་ཡིད་མ་ཆེས་པ་ཆགས་ཡ། ཨ་ནི་སོ་སོ་ལ་མཐོང་མེད་པ་དང་སྤྱི་ཚོགས་ནང་ལ་དེ་འདྲའི་གི་སྐྱོན་ཆ་མང་པོ་ཡོད་རེད། ཨ་ནི་ཁྲག་ད་དེ་འདྲ་ཡིན་པ་ད་ངག་གི་སྒོ་ནས་བཞི་རྫུན་འགྲོ་སོང་ཨ། ད་རྫུན་འདི་སྤྱི་ཚོགས་ནང་ལ་ཆོས་ཁས་ལེན་པའི་སྐད་ཆ་གང་ཡང་ཡོད་མ་རེད་ཟེར་བ། རྫུན་བཤད་པ་ཡིན་ན་ཆོས་ཁས་མི་ལེན་གྱི་སྤྱི་ཚོགས་ནང་ལ་ཡང་ཁོ་རྙོག་དྲ་འདུག་ཨ། ཨ་ནི་མི་ཡིད་ཆེས་དང་མ་ཆེས་སོ་སོ་དེ་ཅིག་མི་གིས་མཐོང་དང་སྤྲད་མ་སྤྲད་ད་ཁོ་ག་དུས་ཡིན་ནའི་ཁོ་རྫུན་བཤད་ཀྱི་ན་ད་ཁོ་ཡིད་ཆེས་ཀྱི་མ་རེད་བ། ལས་ཀ་ཡིན་ན་ག་བ་རེད། ལས་ཁུངས་ག་བ་འགྲོ་ནས་ཁོ་མ་བིན་བཤད་ཀྱི་རེད། ཁོ་རྫུན་བཤད་ཀྱི་རེད། ཡིད་མ་ཆེས་ཨ་སོ་སོ་མཐོང་ལ་ཡིད་ཡོང་གི་འདུག་ད་ཆོས་ཁས་ལེན་པའི་སྐད་ཆ་གང་ཡང་མ་རེད་ཟོ། ཆོས་ཁས་ལེན་པའི་སྐད་ཆ་གང་ཡང་མ་རེད་བ་ཁོ། ད་ཕྲ་མ་ཟེར་མཁན་དེ་སྡུག་ཅག་དཔེ་ད་དེ། ཕར་ཚུར་གྱི་དཀྲུག་ཤིང་རྒྱག་ཡ། ཨ་ནི་མི་གཉིས་འཆམ་པོ་འདྲ་བོ་ཡོད་ན་ཨ་ནི་འདི་པར་དཀྲུག་ཤིང་རྒྱབ་ནས་ཁྱོད་ལ་ཅི་ཅི་ལབ་ཀྱི་འདུག་ཨ། ཁྱོད་ལ་ཅི་ཅི་ལབ་གི་འདུག་ཕར་མི་མཐུན་པ་བཟོ་ཡ། དཔེར་ན་ཅིག་ཁྱོ་ག་སྐྱེ་དམན་ཡིན་ན་འདི་བར་དུ་གཞན་མ་གིས་ཨ་ནི་དཀྲུག་ཤིང་བརྒྱབ་ནས་ཁྱོད་ཅི་བྱེད་ཀྱི་འདུག་ཁོ་ག་ཅིག་ལབ་ཀྱི་འདུག་དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་ཕན་ཚུན་འཁྲུག་ནས། དེ་འདྲའི་ཅིག་དཔེ་མི་སྲིད་ཉེས་པ་ཆེན་པོ་རེད། བྱས་པ་ད་ཕྲ་མ་ཟེར་མཁན་དེ་ཕར་དཀྲུག་ཤིང་རྒྱག་ཡ་དེ་འདྲས་རེད། འོ་དེ་འདྲས་དེ་ག་དུས་ཡིན་ནའི་གི་ང་རང་ཚོ་ད་དྲན་པ་བསྟེན་ནས་མ་བྱས་པ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཕྲ་མ་བྱེད། སྤྱི་ཚོགས་འདིའི་ནང་ལ་ཡ་ཕྲ་མ་བྱས་ན་ག་དུས་ནས་མིའི་སྤྱི་ཚོགས་ནང་སྡུག་ག་བརྩི་གི་ར་ཁོ། ཁོ་མི་ཡག་པོ་ཁོང་བརྩི་གི་མ་རེད། ཁོ་དཀྲུག་ཤིང་རྒྱབ་མཁན་རེད། ཨ་ནི་མི་ལྟ་སྟངས་དེ་སྡུག་ཅག་ཞུ་ཡོང་གི་རེད་བ། སྤྱི་ཚོགས་ནང་ལ་ཕྲ་མ་བྱས་པ་ན་དཀྲུག་ཤིང་བརྒྱབ་ན། འོ་དེ་འདྲ་ཡིན་ཕྲ་མ་ཟེར་མཁན་དེ་དཔེ་མི་སྲིད་ཉེས་པ་ཆེན་པོ་རེད་ཟེར་བ། ད་ཚིག་རྩུབ་རེད། ངག་གི་སྒོ་ནས། དེ་འདྲའི་དེ་སྤངས་ནས་ཕྲ་མ་ཟེར་མཁན་དེ་སྤངས་ནས་ཨ་ནི་ཅིག་འདུན་པར་བྱེད་པ་སོགས་རེད་པ། ཕར་ཕྱོགས་གཉིས་མི་གཉིས་འཁྲུག་ཡོད་ཡིན་ན་ཨ་ནི་ཕར་ཚུར་སྐད་ཆ་སྙན་པོ་བཤད་ནས། ཁྱོད་ལ་ཁ་སང་ཁོ་ལབ་ཀྱི་འདུག་ཡིན་ནའི་ངས་དེ་འདྲའི་ངས་འདི་བར་ལ་མ་བིན་བཤད་ཡིན་བྱས་མ་གཏོགས་ཁོ་གཉིས་འཆམ་པོ་ཞིག་མཐུན་པར་བྱེད་དགོས་རེད་ཟེར་བ། དཔེ་ཆ་ཁོ་རང་གཞུང་ན་འདུག་ཨ། དེ་འདྲ། ཕྲ་མ་སྤངས་ནས་ཨ་ནི་དཔེ་ཅིག་མཐུན་པར་བྱེད་པ། དེ་ན་ཕྲ་མ་སྤངས་པའི་དགེ་བ་བྱེད། ཨ་ནི་ཚིག་རྩུབ་ཟེར་མཁན་དེ་ད་སྡུག་ཅག་ལབ་ཡ་དེ་མི་ལ་ཁ་བཏང་ཡ། སྤྱི་ཚོགས་ནང་ལ་ཁ་བཏང་ན་ནི་སོ་སོ་ག་དུས་ནས་མི་དེ་ཚོ་དགའ་གི་མ་རེད་བ། མི་ལ་ཚིག་སྙན་པོ་བཤད། ཨ་ནི་མི་ལ་བསྟོད་ར་བཏང་། འདི་འདྲས་བྱས་ན་ཕར་ཚུར་ན་མི་དགའ་གི་རེད་བ། བྱས་ཙང་ཚིག་རྩུབ་ཟེར་མཁན་དཔེ་ཅིག་ཁྱོད་ལ་སྡུག་ཅག་ལབ་སྤང་དགོས་ཟེར་མཁན་ད་དེ་ཚིག་ག་ལ་བར་ད་འདི་འདྲའི་སྡུག་ཅག་ཅིག་ལབ་ཡ་ཡོང་འདུག་མང་པོ་ཅིག་སྡུག་ཅག་ལབ་ཡ། འོ་དེ་འདྲས་དེ་ག་དུས་ཡིན་ནའི་ང་རང་ཚོ་ཅིག་དྲན་པ་བསྟེན་ནས། སྤྱི་ཚོགས་ནང་ལ་དེ་འདྲས་ཅིག་བྱས། ད་ངག་འཁྱལ་ཟེར་མཁན་དེ། ངག་འཁྱལ། མིས་ཇུས་གཏོགས་བྱས་འདུག་ཨ་ནི་ཅིག་སོ་སོ་གི་ནང་མི་རེད། ཨ་ནི་སོ་སོ་ནི་འབྲེལ་བ་མེད་རྒྱུ་གི་དཔེ་མི་མང་པོ་གིས་ཇུས་གཏོགས་བྱས་ནས་ཨ་ནི་ཁོ་འདི་བྱེད་ཀྱི་འདུག་ཁོ་འདི་འདྲ་བྱེད། ཁོ་འདི་པེ་ཤ་ཡོད་མ་རེད། ཁོ་ཅིག་པེ་ཤ་གཡར་རྒྱུ་རེད་ཟེར་ད་དེ་འདྲ་ཡོང་གི་ར། སྤྱི་ཚོགས་ནང་འདྲ་མི་འདྲ་ཇུས་གཏོགས་བྱེད་ཡ། ཁོ་དེ་འདྲ་ལ་ངག་འཁྱལ་ཟེར། ངག་འཁྱལ་དེ་ཕར་སྤངས་ནས་ཁ་འདོན་བྱེད་གསུངས་རེད། ཁ་འདོན་མ་ཎི་བགྲངས། དཔེ་ཆ་གསུངས་འདུག་ཨ། ངག་འཁྱལ་སྤངས་ནས་ཁ་འདོན་བྱེད་མ་ཎི་བགྲངས། ངག་འཁྱལ་ཟེར་མཁན་དཔེ་མི་སྲིད་པའི་ད་ཅིག་ཉེས་པ་ཆེན་མོ། ཨ་ནི་ཁོ་དུས་ཚོད་འཕྲོ་བརླག་བཏང་མཁན། མིའི་ཇུས་གཏོགས་བྱེད་མཁན། མི་གི་སྐྱོན་སྟོན་མཁན། དེ་འདྲའི་ཉེས་པ་ཆེན་པོ་ཅིག་རེད། དེ་འདྲའི་ཡིན་བ་དེ་འདྲའི་ཨ་ནི་ཅིག་ངག་འཁྱལ་སྤངས་ནས་ཕར། ངག་འཁྱལ་ཟེར་མཁན་སྤངས་ནས་ཨ་ནི་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ། ཨ་ནི་ཅིག་གཟུངས་སྔགས་འདྲ་བོ་བགྲང་ཡ། འོ་དེ་འདྲས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་ངག་གི་སྒོ་ནས་ཨ་ནི་མི་དགེ་བ་བཞི་སྤངས་ནས་ཨ་ནི་དགེ་བ་བཞི་སྒྲུབ་དགོས་རེད། འདི་ཚོ་གང་ག་ཚུལ་ཁྲིམས་རེད་ཟེར་བ། འོ་འདི་གསུངས་ན། འོ་ཅི། ད་དེ་འདྲ་ཡོད་དེ་ཡང་ད་དཔེར་ན་ངག་གི་བཞི་འདུག་བ། ད་ཡིད་ཀྱི་གསུམ། ཨ་ནི་གནོད་སེམས། བརྣག་སེམས། ལོག་ལྟ་ཟེར་བ། ད་གནོད་སེམས་ཟེར་མཁན་དེ་དཔེ་མི་སྲིད་སྡུག་ཅག་རེད་ཟེར་བ། ཅིག་ག་དུས་ཡིན་ནའི་ཁོ་ལ་ང་ལ་གནོད་སྐྱེལ་སོང་། ངས་ཉི་མ་གཅིག་ཁོ་ཅིག་ད་ག་དུས་ནས་སེམས་ལ་བཅངས་ནས་ཕ་གིའི་མི་ཅིག་མཐོང་ཡོང་དུས་ག་ལ་ཉི་མ་གཅིག་ད་ལྟ་ངས་ཁོ་ཡི་གླགས་ཁེལ་ས་མ་རེད་ཨ། ཉི་མ་གཅིག་ངས་ཁོ་བལྟས་ཤེས་བསམ་ནས་དེ་འདྲས་ཀྱི་ཅིག་དུས་དང་རྣམ་པ་ཀུན་ཏུ་དཔེ་སེམས་ལ་བཅངས་ནས། ཡ་དེ་འདྲས་ཅིག་ལ་ཨ་ནི་གནོད་སེམས་ཟེར་བ། ད་དེ་འདྲས་དེ་ག་དུས་ཡིན་ནའི་སོ་སོ་ཅིག་ནམ་རྒྱུན་ཁོང་ཁྲོ་ཟ་ན་ཡང་ཨ་ནི་ནམ་རྒྱུན་མ་ཅིག་ད་གལ་ཆེ་མ་རེད་ཨ། དེ་འདྲའི་ཁོང་ཁྲོ་ཟ་བའི་རྐྱེན་པས་སོ་སོ་བཟོད་པ་བསྒོམས་ནས་བཟོད་པ་བསྒོམས་ནས་ལམ་སང་དེ་འདྲའི་གནོད་སེམས་དེ་སྐད་ཅིག་ཉིད་ལ་མ་ཅིག་མེད་པ་འཇགས་ཡ། དེ་འདྲའི་གནོད་སེམས་འདྲ་པོ་བློ་མངོན་དུ་གྱུར་གྱི་ཡོད་ན་ད་ང་དཔེ་བསགས་སོང་། ད་དེ་འདྲས་བྱས་ན་རྩ་བ་ཉིད་ཡོང་གི་མ་རེད་བསམ་ནས་དེ་འདྲས་ཅིག་བློ་ཅིག་མར་སྐྱེས་ནས་ཨ་ནི་གནོད་སེམས་དེ་ཕར་མྱུར་དུ་སྐད་ཅིག་ཙམ་ཡང་མ་སྡོད་པ་མེད་པ་བཟོ་ཡ་དེ་ལ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ད་གནོད་སེམས་ཟེར་མཁན་དཔེ་ག་དུས་ཡིན་ནའི་ཅིག་ཁོ་མཐོང་ཡོང་དུས་སྒང་ལ་ཅིག་ཁོའི་མིང་གོ་ཡོང་དུས་སྒང་ལ་སེམས་ནང་ད་མི་བདེ་བ་དེ་འདྲས་ཡོང་ཡ་གནོད་སེམས་བཅངས་བསྡད་ཅིག་འདུག་ཨ། འོ་དེ་འདྲས་དེ་རྩ་བ་ཉིད་ནས་ང་རང་ཚོ་ད་འདི་ཅི་དང་ཡོང་གི་མ་རེད། དེ་འདྲས་ག་དུས་ཡིན་ནའི་དྲན་པ་བསྟེན་དགོས་རེད། དེ་འདྲས་ཀྱི་ད་མ་སྐྱེ་བའི་ཆེད་དུ་རེད་བ། ད་བརྣག་སེམས་ཟེར་མཁན་དེ་ད་མི་གི་རྒྱུ་གི་ཅ་ལག་ལ་ཕར་བརྣག་ནས་རྔམ་ནས་རེད་བ། མི་དེ་འདྲའི་ཅ་ལག་དེ་འདྲའི་གལ་ཆེན་པོ་དེ་འདྲ་ཡིན་ན་ད་དེ་འདྲའི་ཅ་ལག་ལ་རྔམ་ནས་ད་ཅ་ལག་དེ་འདྲའི་དེ་ཅིག་ང་ལ་བྱུང་ན་དངོས་དང་བརྒྱུད་པའི་སྒོ་ནས་ད་དེ་འདྲའི་འགྲོ་བ་ང་ལ་བྱུང་ན་བརྣག་ནས་དཔེ་སེམས་པ་ཅ་ལག་དེ་ལ་དེ་འདྲའི་ཅིག་ད་བྱུང་ནས་གསུངས་འདུག་ཨ། དེ་འདྲའི་དེ་ལ་ཨ་ནི་བརྣག་སེམས་ཟེར། ད་ག་དུས་ཡིན་ན་ང་རང་ཚོ་ཅིག་དེ་འདྲའི་གི་ཅ་ལག་སོ་སོ་ལ་ཡོད་ན་ཡོད་རེད། མེད་ན་མིའི་ཅ་ལག་ལ་དེ་འདྲའི་རྣམ་ནས་ང་རང་ཚོ་ལ་མི་ནི་ད་ཅིག་ལམ་སང་སྤྲད་མདོག་ཁ་པོ་མ་རེད་བ། ཤིན་ཏུ་ཁག་པོ་རེད་སྤྲད་ཡ་ཅིག་དང་། ཨ་ནི་ང་རང་ཚོ་ལ་མེད་ན་ད་དེ་གནང་ནས་སོ་སོ་ལ་སྡུག་བསྔལ་བྱེད་རོགས་ཅིག་མ་གཏོགས་གལ་ཡོང་ཡ་ཡོད་མ་རེད་ཟེར་བ། ང་རང་ཚོ་གི་སེམས་ནས་ཅིག་བསམ་པ་ནང་བཞིན་ད་སྒྲུབ་འདོད་ཤིན་ཏུ་ཁག་པོ་རེད། ས་གནས་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ཨ་ནི་ཅིག་བསྔོ་བ་དང་སྨོན་ལམ་མང་པོ་བཏབ་ནས་ཀྱི་མ་འགྲུབ་མང་པོ་ཡོང་འདུག་བ། ས་གནས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་། ད་ང་རང་ཚོ་ད་ལྟ་ལས་དང་པོ་བ་དེ་ལ་སོ་སོ་སེམས་ནས་ཅིག་བསམ་ཚོད་གང་གྲུབ་ཐུབ་པའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་འདོད་པ་ཆུང་བ་དང་ཆོག་ཤེས་པ་བསྟེན་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ད་ལོག་ལྟ་ཟེར་མཁན་དེ་རེད། ད་ལོག་ལྟ་དེ་ཕལ་ཆེར་ང་རང་ཚོ་རྒྱུད་ལ་ཏོག་ཙམ་ཡོང་ཁག་པོ་རེད་འགྲོ་བ། ཅིག་ལས་རྒྱུ་འབྲས་ཡོད་མ་རེད་བསམ་ནས། ཨ་ནི་དཀོན་མཆོག་གསུམ་ཡོད་མ་རེད་ཟེར་ནས། ཨ་ནི་སྐྱེ་བ་སྔ་ཕྱི་ཡོད་མ་རེད། དེ་འདྲའི་གི་ཅིག་བློ་དེ་ལ་ཨ་ནི་ལོག་ལྟ། ང་ཚོ་བློ་གྲོས་བདུན་གྱི་ནང་ནས་ཨ་ནི་ལོག་ཤེས་ཟེར་མཁན་ཡོད་ཡ། འོ་དེ་ཁོ་ཡུལ་མེད་པ་ལ་བྱས། ཨ་ནི་ཡོད་པ་ལ་ཕར་མེད་པར་སྒྲོ་བཏགས། སྤྱིར་བཏང་ལས་རྒྱུ་འབྲས་ཡོད་རེད། ཡིན་པ་ཙང་དེ་འདྲའི་བློ་དེ་ལས་རྒྱུ་འབྲས་ཡོད་མ་རེད། ད་ཡོད་པ་ལ་མེད་པ་བཏགས་ན་སྐུར་འདེབས་རེད། ཡོད་པ་ལ་མེད་པ་བཏགས་ན་སྐུར་འདེབས་ཟེར། ད་མེད་པ་ལ་ཡོད་པ་བཏགས་ན་ཁོ་སྒྲོ་འདོགས་རེད། དཔེར་ན་མོ་འདྲ་བོ་ཅིག་ཨ་ནི་ཅིག་ཡོད་ན་གི་མེད་ལྟ་བ་ཡིན་ན་ཁོ་སྐུར་འདེབས་གལ་ཆགས་ཀྱི་མ་རེད། ཁོ་ལོག་ལྟ་གལ་ཆགས་ཀྱི་མ་རེད་ཁོ། ཁོ་གང་ཡིན་ཟེར་ན་ཅིག་ལས་རྒྱུ་འབྲས་དང་དེ་འདྲ་ལ་ཁོ་ཅིག་ཕན་གནོད་གལ་འགྲོ་ཐུབ་ཀྱི་མ་རེད་ཟེར་བ། ཁོ་ལོག་ལྟ་གལ་ཆགས་ཀྱི་མ་རེད། ད་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་མི་འདུག་དཀོན་མཆོག་གསུམ་མི་འདུག་དེ་འདྲའི་ཅིག་ད་རྒྱུ་མཚན་ཐོག་ནས་ད་རྒྱུ་མཚན་བསམ་བློ་བཏང་ནས་དེ་འདྲའི་ཅིག་གི་དགོངས་པ་བཞེས་པ་ཡིན་ན། ཨ་ནི་ལོག་ལྟ་ཟེར་མཁན་དེ་སྐྱེ་གི་རེད་ད། ད་ལོག་ལྟ་ཟེར་མཁན་སྐྱེ་བ་ཡིན་ན་ད་ང་རང་ཚོ་ཆོས་དགེ་རྩ་ག་ཚོད་ཅིག་ཆོས་བྱེད་ནི་ཡང་ད་དགེ་བའི་རྒྱུ་འགྲོ་ཡི་ཤིན་ཏུ་ཁག་པོ་རེད། ཁོ་དཀོན་མཆོག་གསུམ་མེད་པ་བཏགས་ཚར་བ། དཀོན་མཆོག་གསུམ་མེད་པ་བཏགས་ཡོང་དུས་སྒང་ཨ་ནི་ཅིག་དཀོན་མཆོག་གསུམ་ཡོད་མ་རེད། ཨ་ནི་ང་ཆོས་བྱེད་ཀྱི་ཡིན་ཟེར་ན་ད་རྩ་བ་ནས་དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་ལྟ་ཅིག་ཨ་ནི་ད་ཅིག་ག་ཚ་ཕྱི་རོལ་པའི་གྲུབ་མཐའ། རྟོག་གེ་སྡེ་ལྔ་ནས་རྒྱང་འཕེན་པ་ཟེར་མཁན་ཡོད་རེད། རྒྱང་འཕེན་པ། རྒྱང་འཕེན་པ་ཟེར་མཁན་དེ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མ་རེད་ཁོ། ཨ་ནི་ཁོ་ལས་རྒྱུ་འབྲས་ཁས་ལེན་གྱི་མ་རེད། རྒྱང་འཕེན་པ། ད་སྐྱེ་བ་འདི་ནས་ཁོ་རྒྱང་འཕེན་པ། ཁོ་ཕྱི་མ་སྐྱེ་རྒྱང་འཕེན་པ་ཟེར་ལབ་ཀྱི་འདུག་ད་ཁོ་ལས་རྒྱུ་འབྲས་ཁས་མི་ལེན་རྒྱུ་མཚན་ག་རེ། ཁོ་ཅིག་རི་སྒང་གི་མེ་ཏོག་འདི་འདྲས་དང་ཨ་ནི། ཚེར་མང་རྩེ་རྣོ། ཨ་ནི། རི་འདི་ཚོ་བྲག་དང་བྲག་རི་དང་འདི་ཚོ་སུ་གང་བཟོ་མཁན་ཡོད་མ་རེད། སྲན་མ་རི་རི་སོགས་པ། ཨ་ནི་རྨ་བྱ་གི་སྒྲོ་མདོངས་སྙིང་རྗེ་བོ་སུ་གང་བཟོ་མཁན་ཡོད་མ་རེད། རྒྱུ་མེད་ལས་བྱུང་བ་རེད། རྒྱང་འཕེན་པ་ཟེར་འདུག་ཕྱི་རོལ་རྟོག་གེ་སྡེ་ལྔ་འདུག་གྲངས་ཅན་པ། གཅེར་བུ་པ། རྒྱང་འཕེན་པ། རིགས་པ་ཅན་པ། ཨ་ནི་བྱེ་བྲག་པ་ཟེར་མཁན་ཡོད་ཨ། ད་རྒྱ་གར་དེ་ཚོ་གང་རྒྱ་གར་ནང་ཡོད་དེར་ད་ལྟ། གྲུབ་མཐའ་འཛིན་མཁན། འོ་དེ་འདྲས་ཡིན་ན་ད་སྐྱེ་བ་སྔ་ཕྱི་ཡོད་མ་རེད། དཀོན་མཆོག་གསུམ། ད་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་དུས་ད་ལོག་ལྟ་དངོས་གནས་དེ་ཁོ་རང་ཚོས་བཞག་དགོས་རེད་བ། དེ་འདྲས་ཡིན་ཙང་ལོག་ལྟ་ཟེར་མཁན་ད་ང་རང་ཚོ་ལ་དེ་འདྲས་ཁག་པོ་རེད། ཡིན་ནའི་ག་དུས་ཡིན་ནའི་གི་ད་དཀོན་མཆོག་གསུམ་བྱེད། སྐྱེ་བ་སྔ་ཕྱི་བྱེད། ཨ་ནི་ལས་རྒྱུ་འབྲས་ལ་ག་དུས་ཡིན་ནའི་ཡིད་ཆེས་བྱེད་དགོས་ཟེར་བ། ང་རང་ཚོ་གཅིག་ཉིན་ཞག་གཅིག་གི་ནང་ལ་ལས་ཀ་ག་རེ་བྱེད་ནའི་ཡིན། སེམས་དེ་དགེ་བའི་ཕྱོགས་ལ་འཁྱེར། ཕར་ཕྱོགས་མ་རུངས་པའི་ལས་ཀ་ཅིག་ཤོར་འགྲོ་གི་ཡིན་ན། ཨ་འོ་འདི་བྱེད་རྒྱུ་མེད་ཨ། དཀོན་མཆོག་གསུམ་ཡོད་རེད། ལས་རྒྱུ་འབྲས་ཡོད་རེད། དེ་འདྲའི་ཅིག་དགོངས་པ་བཞེས་པ་ཡིན་ན། ཨ་ནི་སོ་སོའི་རྒྱུད་ལ་སེམས་ནང་ལ་དགེ་རྩ་ཆེན་པོ་ཅིག་བསགས་ཀྱི་རེད་ཟེར་བ། ད་ད་དུང་དགེ་བ་བཅུ་ཟེར་མཁན་དེ་ཨ་ནི་མི་དགེ་བ་བཅུ་སྤངས་པའི་དགེ་བ་བཅུ་དེ་ཨ་ནི་ག་རེ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ཨོ་ཚུལ་ཁྲིམས་ད་དངོས་གནས་ཟེར་ནས་དཔེ་མི་སྲིད། ད་དེ་གལ་ཆེན་པོ་ཞིག་རེད། འདི་ཚོ་གང་ག་ཡང་ང་རང་ཚོ་ལུས་ངག་སྒོ་ནས་བྱེད་དགོས་ཡ། ལུས་ངག་དེ་ཕར་བསྡུ་བ་ཡིན་ན་ཨ་ནི་སྒོ་གསུམ་གྱི་སྤྱོད་པ། ལུས་ཀྱི་སྒོ། ངག་གི་སྒོ། ཨ་ནི་ཡིད་ཀྱི་སྒོ་ཟེར་བ། ད་དེ་རྒྱུ་མཚན་བསམ་བློ་ག་རེ་བཏང་དགོས་རེད་ཟེར་བ། དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་མཁན་གསུངས་ན་ཁེ་ཕན་ག་རེ་ཡོད་རེད། ཨ་ལས་ལོག་ལྟ་ད་ལོག་ལྟ་དེ་ང་རང་ཚོ་ནམ་རྒྱུན་ཅིག་ཆོས་ཁྱེད་དང་ཆོས་ལ་མ་ལྟོས་པའི། ཆོས་ལ་མ་ལྟོས་པའི་ཨ་ནི་ཅིག་ད་སྤྱི་ཚོགས་ནང་ལ་ཆོས་རྩ་བ་ནས་ཁས་མི་ལེན་གྱི་དེ་འདྲའི་གི་དབང་དུ་བྱས་པ་ཡིན་ན། ད་དཔེར་ན་ལུས་ཀྱི་གསུམ་བྱེད། ངག་གི་བཞི་དེ་ཁོ་ཆོས་ཁས་མི་ལེན་གྱི་སྤྱི་ཚོགས་ནང་ལ་ཡང་གསུང་གི་འདུག་བ། དཔེར་ན་མི་བསད་པ་ཡིན་ན་ཁོ་ལ་དགེ་བ་ཟེར་ཆོས་ཁས་མི་ལེན་མཁན་ཅིག་དགེ་བ་ཟེར་གོ་ཅིག་མི་དགེ་བ་རེད་དགེ་བ་རེད་ཟེར་གོ་ཐ་སྙད་མ་བྱས་ན་ཡང་། ཁོ་མི་བསད་ན་ཁོ་ཁྲིམས་དང་འགལ་བ་རེད་བ། བཙོན་ཁང་འགྲོ་གི་འདུག་བ། མི་འདི་ཚོ་ཁོ་ལ་སྡུག་ཅག་བྱེད་ཀྱི་འདུག་བ། ཁོ་རང་ཡིན་ན་སེམས་མ་སྐྱིད་པ་ཡོང་གི་འདུག་བ། ཨ་ནི་རྐུ་མ་རྐུ་ན་དེ་ག་ནང་བཞིན་རེད། ཁོ་ཆོས་ཁས་མ་ལེན་མཁན་སྤྱི་ཚོགས་ནང་ལ་ཡང་། ཨ་ནི་རྐུ་མ་རྐུ་ན་དཔེ་ཅིག་མི་གང་གས་ཁོ་ལ་དཔེ་ཁ་བཏང་ཡ་དང་ཉེས་རྡུང་བཏང་ཡ་ཨ་ནི་ཁོ་བཙོན་ཁང་ལ་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་ག་ནང་བཞིན་ལོག་གཡེམ་བྱས་ན་ཡང་ཨ་ནི་ཅིག་མིའི་སྤྱི་ཚོགས་ནང་ལ་ཅིག་ད་རྙོག་དྲ་མང་པོ་ཞིག་ཡོང་བསྡད་ཡོད་རེད་བ། ཨ་ལས་ཆོས་ཁས་མ་ལེན་སྤྱི་ཚོགས་ནང་རེད་བ། དེ་ག་ནང་བཞིན་གྱི་ངག་གི་སྒོ་ནས་ཡང་ཨ་ནི་ཅིག་རྫུན་སྨྲ་ན་ཅིག་རྫུན་ཟེར་མཁན་སྨྲ་བ་ཡིན་ན་ཨ་ནི་ཕར་ཕྱོགས་ལ་གནོད་ཡ། ཕར་ཕྱོགས་ལ་རྫུན་སྨྲ་ནས་སོ་སོ་ཁེ་བཟང་རག་ཡ་ན་ག་ཡོད་མ་རེད། གནས་སྐབས་ཁེ་བཟང་ཅིག་རག་ན་ཡང་། མཐར་གཏུགས་ན་ཁོ་རྫུན་དེ་མ་རྫུན་མང་པོ་བཤད་ན་ཁོ་མགོ་ལོག་བརྩི་ཡོང་གི་འདུག་བ། གང་ཚང་ཅིག་ལ་མགོ་ལོག་ཆེན་པོ་བརྩི་ཡོང་གི་རེད་བ། འདི་ཚོ་གང་ག་བསམ་བློ་ག་རེ་བཏང་དགོས་སོ། དངོས་གནས་དྲང་གནས་ཅིག་སྲོག་གཅོད་པ་དང་མ་བྱིན་མི་བཟང་སྤྱོད། སོ་སོ་གི་སོ་སོ་ལ་ཁབ་ཅིག་བཙུགས་ན་ཡང་གནོད་པ་ནང་བཞིན་གྱི་ ཨ་ནི་ཕར་ཕྱོགས་ལ་ཅིག་སྲོག་གཅོད་པ་དང་ཇག་པ་ཤོར་བ་དེ་འདྲས་ཅིག་གནོད་ཀྱི་ར། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནི་གཅིག་པ་རེད། རྒྱུ་མཚན་འདི་བསམ་བཏང་དགོས་རེད་སོ་སོ་རེད་བ། རང་ཟེར་ན་མི་གཅིག་རེད་བ། གཞན་ཟེར་ན་མ་གྱུར་ནམ་མཁའི་མཐའ་དང་སེམས་ཅན་ཐམས་ཅད་རེད་བ། རང་ཉིད་ལ་ནི་ཅིག་མི་གཅིག་གནོད་སྐྱེལ་སོང་ན་སྡུག་བསྔལ་ཡོང་བ་དང་ཨ་ནི་ཅིག་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་ཨ་ནི་ཐ་ན་ཅིག་རྐྱེན་མང་པོ་ཅིག་ཁ་ལག་ཟ་སྙིང་མ་བྲོ་སྟེ་སྙིང་མ་བྲོ་དེ་འདྲའི་སྡུག་བསྔལ་མང་པོ་ཅིག་ཡོང་བ་ནང་བཞིན་ཨ་ནི་ཕར་ཕྱོགས་ལ་གནོད་སྐྱེལ་ན་སྡུག་བསྔལ་ཡོང་གི་འདུག་ཨ། འདི་དགོངས་པ་མ་བཞེས་ནས་ཨ་ནི་ཅིག་མི་དགེ་བཅུ་སྤོང་བ་སྤངས་ནས་ཨ་ནི་དགེ་བ་བཅུ་སྒྲུབ་ཡ། འོ་དེ་འདྲའི་དགོངས་པ་བཞེས་དགོས་རེད་ཟེར་བ། ད་དེ་འདྲ་ཡིན་པ་ཡིན་ཙང་ཚུལ་ཁྲིམས་ཟེར་མཁན་དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་ང་རང་ཚོ་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ནི་ག་ལ་གང་འཚམ་ཅིག་སྲུང་ཐུབ་དགོས་ཟེར་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ད་ད་ཅི་ཅིག་ལུས་ཀྱི་སྒོ་ནས་དགེ་བ་གསུམ་བྱེད། ཨ་ནི་ངག་གི་སྒོ་ནས་དགེ་བ་བཞི་བྱེད། ཨ་ནི་ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་བྱེད། ད་མི་དགེ་བ་བཅུ་སྤངས་པས་འོ་དེ་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་དེ། ང་རང་ཚོ་ག་དུས་ཡིན་ན་ད་ཅིག་སྲུང་ཐུབ་ཡག་གི་སྲུང་མ་ཐུབ་པ་གང་ཡང་ཡོད་མ་རེད་ཟེར་བ། བྱས་ཙང་ཚུལ་ཁྲིམས་ཟེར་མཁན་དེ། ང་རང་ཚོ་ཚེ་འདི་གི་མི་ལུས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་ཚུལ་ཁྲིམས་ལ་རག་ལས་པ་ཟེར་བ། དཔེར་ན་ལམ་རིམ་སྐབས་སུ་སྐྱེས་བུ་ཆུང་ངུའི་སྐབས་སུ། ཨ་ནི་སྐྱེས་བུ་ཆུང་ངུ་གི་ད་ཅིག་བློ་སྦྱང་ཡ་དེ་ཨ་ནི་ཅིག་ངན་སོང་གསུམ་གྱི་སྡུག་བསྔལ་ལས་དཔེ་ཅིག་སྐྲག་ནས་དེ་ལ་འཇིགས་ཤིང་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ་ནས་དེ་འདྲས་ཀྱི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། ཨ་ནི་ཅིག་ཁ་འདོན་དགེ་བྱེད་ལ་སྤྱོད་པ་དེ་འདྲས་ཀྱི་རྐྱེན་པས་ཨ་ནི་ལྷ་མིའི་གོ་འཕང་ཐོབ་ཡ། དེ་འདྲས་ཡོང་འདུག་བ་ཟེར། དཔེར་ན། སློབ་དཔོན་ཟླ་བ་གྲགས་པས། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་རྒྱུ་དེ་ལ་ཚུལ་ཁྲིམས་ལས་གཞན་ཡོད་མ་རེད་ཟེར་བ། ཚུལ་ཁྲིམས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་ཡང་མ་ཟད། ཨ་ནི་ཡོན་ཏན་ཐམས་ཅད་ཀྱི་ཡ། ཆོས་ཀྱི་ད་དཀར་པོའི་ཡོན་ཏན་ཐམས་ཅད་ཀྱི་འཕེལ་ཡ་བྱེད་ཡང་ཚུལ་ཁྲིམས་རེད། ཡོན་ཏན་ཚུལ་ཁྲིམས་ཤིན་ཏུ་རྣམ་འཕེལ་ན། འབྲས་བུ་ཉེས་སྤྱོད་ཆགས་པ་མེད་པར་འགྱུར། དེ་འདྲའི་གི་ཡོན་ཏན་དཔེར་ན་ཡོན་ཏན་ག་འདྲ་ཅིག་ཡོད་ན་ཚུལ་ཁྲིམས་ཟེར་མཁན་དེ་ཡོད་ན་ཨ་ནི་ཡོན་ཏན་དེ་ཚོ་གོང་ནས་གོང་དུ་འཕེལ། ཚེ་འདི་ལ་ཚེ་རིང་པོ་ཡོང་བ་དང་ལོངས་སྤྱོད་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་ཤེས་རབ་ག་ཚོད་ཡིན་ན་ཡར་ཆད་པ་མེད་པར་ཡར་གོང་ནས་གོང་དུ་འཕེལ་ཡ་དེ་ཡང་ཨ་ནི་ཚུལ་ཁྲིམས་ལ་རག་ལས་ཀྱི་རེད་ཟེར་བ། ད་ཚུལ་ཁྲིམས་ཡག་པོ་མ་སྲུང་བ་ཡིན་ན་ཨ་ནི་ཅིག་སྐྱེ་བོ་ཚུལ་ཁྲིམས་རྐང་པ་ཉབ་ལས་འབྱུང་ཟེར་རོ། སྐྱེ་བོ་གཅིག་གིས་ཨ་ནི་ཚུལ་ཁྲིམས་ཡག་པོ་མ་སྲུང་བ་ཡིན་ན་ཨ་ནི་ཁོ་སྦྱིན་པ་ག་ཚོད་བཏང་ན་ཡང་ཨ་ནི་ངན་སོང་ལ་སྐྱེ་གི་རེད། དཔེར་ན་ཀླུ་འདི་འདྲར་སྐྱེ་གི་ལབ་འདུག་ད་ལྟ་དབུ་མ་སྒོ་མང་ཚང་གསུངས་འདུག་ཨ། ཅིག་སྦྱིན་པ་ཚེ་འདི་ལ་སྦྱིན་པ་ཞེ་པོ་བཏང་ན་ཡང་ཨ་ནི་དེ་ཚུལ་ཁྲིམས་ཡག་པོ་མ་སྲུང་ན་ཨ་ནི་ཀླུ་དེ་འདྲས་སྐྱེ་གི་རེད། ཀླུ་ཁ་ཤས་ཀྱིས་དེ་འདྲས་དཔེ་མི་སྲིད་པའི་ཅིག་དཔལ་འབྱོར་ཆེན་མོ་རིན་པོ་ཆེ་ཅ་ལག་བདག་པོ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་འདྲས་ཡིན་པ་ཚུལ་ཁྲིམས་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ང་རང་ཚོ་ད་ཤེས་རབ་བསླབ་པ་གསུམ་ཟེར་བ། ཚུལ་ཁྲིམས་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་བསླབ་པ། ད་ཤེས་རབ་ཀྱི་བསླབ་པ་གཅིག་སྤུས་དག་པོ་དང་སྟོང་ཉིད་རྟོགས་པ་དང་གང་ཟག་བདག་མེད་ལ་སོགས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ང་རང་ཚོའི་གི་ཉོན་མོངས་དུག་གསུམ་བདག་འཛིན་ལ་གཉེན་པོ་བྱེད་ཡག་གི་ད་ནུས་པ་གཙོ་བོ་དེ་ཏིང་ངེ་འཛིན་ནི་བརྒྱུད་ནས་ཡོང་དགོས་ས། ཏིང་ངེ་འཛིན་རྒྱུ་བྱས་ནས་རེད་བ། ཏིང་ངེ་འཛིན་ག་ཚོད་ཀྱི་ཏིང་ངེ་འཛིན་གྱི་བསླབ་པ་དེ་ག་ཚོད་ཀྱི་བརྟན་པོ་ཡོད་ན་ཨ་ནི་དེའི་སྟོབས་ཀྱིས་ཨ་ནི་ཤེས་རབ་དེ་དཔེར་ན་མྱུར་བ་དང་ཤེས་རབ་ཟབ་པ། དེ་འདྲས་ཀྱི་ཉོན་མོངས་ཀྱི་གཉེན་པོ་བསྟེན་ཡག་གི་ཨ་ནི་ཅིག་སྟོང་ཉིད་མངོན་སུམ་རྟོགས་ཡག་གི་ནུས་པ་ཆེན་པོ་ཡོང་འདུག་བ། ཏིང་ངེ་འཛིན་བརྟན་པོ་ཡོང་དང་མ་ཡོང་དང་ཨ་ནི་ཚུལ་ཁྲིམས་ལ་རག་ལས་དགོས། ལུས་ངག་གི་ཉེས་སྤྱོད་སྡོམ་དགོས་འདུག་བ། ཚུལ་ཁྲིམས་ཟེར་མཁན་དེ་ལ། ལུས་ངག་གི་ཉེས་སྤྱོད་ཟེར་མཁན་མ་སྡོམ་པ་ཡིན་ན་ཨ་ནི་ཅིག་ཚུལ་ཁྲིམས་ཡག་པོ་མ་སྲུང་བ་ཡིན་ན་ཏིང་ངེ་འཛིན་དེ་ཕར་ཏག་ཏག་དེ་ཡོང་ཐུབ་ཀྱི་མ་རེད། པའི་ཡུལ་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་ཡག་གི་ཏིང་ངེ་འཛིན་ཡོང་ཐུབ་ཀྱི་མི་འདུག་བ་ཟེར་བ། སེམས་པའི་ལུས་ངག་གཡེང་འགྲོ་གི་རེད་བ། ཇི་ལྟར་ལུས་ངག་གི་ཉེས་སྤྱོད་ཡག་པོ་སྡོམ་པ་ཡིན་ན་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་བྱེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་རྩའི་སྟེང་དུ་ཨ་ནི་ཏིང་ངེ་འཛིན་ཡག་པོ་སྒོམ། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡ། ད་དེ་ནས་ཀྱི་ཨ་ནི་ཞི་གནས་སྒྲུབ། ཨ་ནི་ལྷག་མཐོང་སྒྲུབ། ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཕར་སྒྲུབ་པའི་སྟོབས་ཀྱིས་ཨ་ནི་སྟོང་ཉིད་དང་གང་ཟག་བདག་མེད་ལ་སོགས་པའི་རྟོགས་པའི་ཤེས་རབ། ཨ་ནི་རྒྱུད་ལ་སྐྱེ་ཡག་གི་དེ་འདྲས་ཀྱི་ད་ཅིག་དཔེ་མི་སྲིད་པའི་ད་ཅིག་གནད་འགག་ཆེན་པོ་ཆགས་ཡོད་རེད་ཟེར། ཏིང་ངེ་ཤེས་རབ་དེ་ཚུལ་ཁྲིམས་ཟེར་མཁན་དེ་རེད་བ། འོ་ཟེར་ན། འོ་འདི། ད་ཅིག་ང་རང་ཚོ་ཅིག་མི་ལུས་རིན་པོ་ཆེ་དེ་ཅིག་གནས་དེ་རྒྱུ་དེ་ཨ་ནི་རྒྱུ་སྔ་མ། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་ནས། དེ་ཡང་ཚུལ་ཁྲིམས་རྣམ་པར་དག་པ་ཟེར་མཁན་དེ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ཚུལ་ཁྲིམས་དེ་ཡང་ཀུན་སློང་དེ་ཡང་ཨ་ནི་དཔེ་ཞེན་ཆགས། ཚེ་འདི་གི་ཞེན་ཆགས་དབང་གིས་བྱས་པ་ཡིན་ན་ཨ་ནི་ལྟོ་གོས་གཏམ་གསུམ་ང་རང་ཚེ་འདི་སྐྱིད་པ་ནད་མེད་པ་ཤོག་ཨ་ནི་ལོངས་སྤྱོད་ཡོང་བ་ཤོག་ཨ་ནི་ཚོང་ཡང་ཚོང་ཡག་པོ་ཤོག་དེ་འདྲའི་གི་ཀུན་སློང་ཞིག་བསྐྱེད་ནས་ཨ་ནི་ཅིག་དགེ་བ་བཅུ་ལ་སོགས་པ་དེ་འདྲ་བསགས་པ་ཡིན་ན་ཨ་ནི་དེ་ཙམ་གྱིས་ཕན་གྱི་མ་རེད་ཟེར་བ། ཚུལ་ཁྲིམས་རྣམ་པར་དག་པའི་ཞིང་རྣམ་པར་དག་པ་དེ་ཨ་ནི་ཚེ་འདི་གི་ཨ་ནི་ཞེན་ཆགས་མེད་པ། གཟུགས་ན་མངོན་དུ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་འདྲའི་གི་ཨ་ནི་ཀུན་སློང་འདྲ་བོ་ཅིག་ཁྱེར་ནས་ཨ་ནི་ཅིག་མི་དགེ་བ་བཅུ་པོ་སྤང་། ཨ་ནི་དགེ་བ་བཅུ་གི་ཚུལ་ཁྲིམས་སྒྲུབ་ཡ་དེ་འདྲའི་ཅིག་ཀུན་སློང་འཁྱེར་དགོས་རེད། ཨ་ནི་དེ་ཙམ་གྱིས་ཕན་གྱི་མ་རེད་ཟེར་བ། ད་ང་རང་ཚོ་སྤྱིར་བཏང་གི་ཨ་ནི་དཔེ་མངོན་མཐོ་ལྷ་མིའི་གོ་འཕང་གི་རྒྱུ་གཙོ་བོ་འདྲ་བོ་ཚུལ་ཁྲིམས་ཡིན་རག་ལས་ཚུལ་ཁྲིམས་རག་ལས་ཀྱི་རེད། ཡིན་ནའི་གི་ཚུལ་ཁྲིམས་སྲུང་བ་ཙམ་གྱིས་ཨ་ནི་མངོན་མཐོ་གོ་འཕང་ཐོབ་ཏུ་ཐོབ་ཐུབ་པ་མ་རེད། དེ་གི་སྟེང་ལ་ཨ་ནི་གྲོགས་སྦྱིན་པའི་ཕར་ཕྱིན་དྲུག་དགོས་རེད་ཟེར་བ། ཨ་ནི་སྦྱིན་པ་སྲུང་བ་ཡ། ཨ་ནི་བརྩོན་འགྲུས་བཟོད་པ་ཤེས་རབ། དེ་འདྲའི་གི་ཨ་ནི་གྲོགས་བྱས་ནས་གྲོགས་དེ་ཡང་དཔེ་ཅིག་འོ་ད་ཚེ་འདི་གི་ཞེན་ཆགས་མ་ཡིན་པ། ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲའི་གི་དགོངས་པ་བཞེས་ནས་ཨ་ནི་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་དེ་འདྲའི་བྱུང་བ་ཡིན་ན་ཨ་ནི་གྲོགས་བྱེད་ཐུབ་ཀྱི་རེད། ད། འོ་ལགས། ཨ་ནི་ག་རེ་སྨོན་ལམ་དྲི་མ་མེད་པས་མཚམས་སྦྱར། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ཟེར་དེ་ག་ནང་བཞིན་གྱི་ཚེ་འདི་གི་ཞེན་ཆགས་མེད་པ། ཚེ་འདི་གི་ཞེན་ཆགས་མེད་པ་བྱས། ཨ་ནི་དེ་འདྲའི་གི་ཨ་ནི་སྨོན་ལམ་ཅིག་དགེ་བའི་སྨོན་ལམ་བཏབ། དེ་འདྲའི་བྱུང་བ་ཡིན་ན་ཨ་ནི་ཚེ་འདི་གི་ལུས་རྟེན་དངོས་གནས་ཟེར་ནས་དལ་འབྱོར་ཚང་བའི་རྟེན་བཟང་པོ་འདི་འདྲས་ཅིག་ཚེ་འདི་གི་སྟེང་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་སྒྲུབ་ཡ། ལམ་རིམ་ཆེན་པོ་གི་ཉམས་ལེན་བྱེད་ཡ། ཨ་ནི་ཚེ་ཕྱི་མ་ཡང་དེ་འདྲའི་གི་སྐྱེ་ཡ་གི་ཨ་ནི་ཅིག་རྒྱུ་བཟང་པོ་ཞིག་ཕར་རྒྱུ་ཕུན་སུམ་ཚོགས་པ་དེ་འདྲའི་འགྱུར་ཡ་ཅིག་ཚེ་འདིའི་སྟེང་དུ་གྲུབ་དགོས་རེད། ད་ཚེ་སྔ་མ་དེ་འདྲའི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་གི་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བའི་རྐྱེན་གྱིས་ཨ་ནི་ཚེ་འདི་ང་རང་ཚོ་བསྡད། དཔེ་མི་སྲིད་པའི་རྣམ་སྨིན་གྱི་ཨ་ནི་ཕུང་པོ་ནས། རྣམ་སྨིན་གྱི་ཕུང་པོ་གནས་པ་མ་ཟད་རྣམ་སྨིན་གྱི་ཕུང་པོ་བརྒྱད་ལྡན། རྣམ་སྨིན་གྱི་ཕུང་པོ་ཡོན་ཏན་བརྒྱད་ཟེར་གྱི་འདུག་ཨ་ནི་ལུས་བཟང་བ་དང་ཚེ་རིང་བ་དང་ཨ་ནི་ནད་མེད་པ་དང་ཨ་ནི་དཔེ་ཅིག་ལྟ་ན་མི་སྡུག་པ། སུ་ལྟ་ན་ཡང་ཅིག་རྣ་བར་འགྲོ་ཉེན། དེ་འདྲའི་གི་ད་རྣམ་སྨིན་གྱི་ཡོན་ཏན་བརྒྱད་བརྩི་ཡ་ཞུ་བ་ད་ཚེ་འདི་ལ་ང་རང་བྱུང་བ་རེད་དེ། དཔེ་མི་སྲིད་པའི་ཅིག་ལུས་ལ་སྐྱོན་ཆ་མེད་པ། ད་ཚེ་འདི་དེ་བྱུང་བ་རེད། ཡིན་ནའི་གི་ཚེ་ཕྱི་མ་ཡང་དེ་འདྲའི་གི་བྱུང་ཡག་གི། ཚེ་འདི་གི་སྟེང་དུ་ང་རང་ཚོ་ལུས་རྟེན་འདི་གི་སྟེང་དུ་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡ་བྱེད། ཨ་ནི་སྦྱིན་པ་བཏང་ཡ། ཨ་ནི་སྨོན་ལམ་དྲི་མ་མཚམས་སྦྱར་ཡ། ཨ་ནི་ལམ་རིམ་ཆེན་མོ་ནས་གསུངས་པའི་ཅིག་ད་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མར་རྣམ་མཁྱེན་རྒྱལ་བའི་གོ་འཕང་མ་ཐོབ་བར་དུ་ད་དེ་འདྲའི་བར་དུ་དེ་ལ་སྐྱེས་བུ་ཆུང་ངུ་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆེན་མོའི་ལམ་གྱི་རིམ་པ་འདི་ཚོ་ཉམས་ལེན་བྱས་ནས་བསྒོམས་ནས། ཨ་ནི་ཅིག་ཚུལ་ཁྲིམས་རྣམ་པར་དག་པའི་དེ་འདྲའི་གི་འབྲས་བུ་འདི་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་དེ་འདྲའི་གི་ཅིག་དགོངས་པ་བཞེས་ནས་ཨ་ནི་ལམ་རིམ་ཆེན་མོར་ཐོས་བསམ་གནང་དགོས་རེད། ད་འདི་ནས་ལམ་རིམ་ཉམས་མགུར་རོ། ད་ད་ལྟ་ཆེ་བ་བཞི། ཆེ་བ་གསུམ་ན་ཆེ་བ་བཞི་དང་ཁྱད་ཆོས་བཞི། ད་འདི་ལམ་རིམ་ཐམས་ཅད་ལ་ལྡན་དགོས་རེད་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་རྒྱ་གར་མཁས་པས་མཛད་པའི་ད་གཞུང་མང་པོ་ཞིག་ཡོད་རེད། འོ་དེ་ཚོ་གི་ད་དགོངས་པ་འགྲེལ་ནས་ཨ་ནི་ལམ་སྒྲོན་བྱེད། ལམ་སྒྲོན་དེ་གི་འགྲེལ་བ་ཨ་ནི་ལམ་རིམ་ཆེན་མོ། ལམ་རིམ་ཆུང་ངུ། ཨ་ནི་ལམ་རིམ་འབྲིང་བྱེད། ཉམས་མགུར་མ། དེ་ནས་གི་ད་ཅིག་ལམ་རིམ་མང་པོ་ཞིག་རེད། ཁྲིད་ཆེན་བརྒྱད་དང་ཁྲིད་ཆེན་18། འདི་ཚོ་ཐམས་ཅད་ལས་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ་དེ་ངེས་པར་དུ་ལྡན་དགོས་ཀྱི་རེད། འོ་གསུངས་འདུག་བྱས་ཙང་ད་ལྟ་ལམ་གཙོ་རྣམ་གསུམ་གྱི་འགྲེལ་བ་ནང་ན་ལམ་རིམ་གྱི་ཆེ་བ་བཞི་དང་ཁྱད་ཆོས་གསུམ་དེ། ཨ་ནི་ལམ་རིམ་ཁོ་རང་ལྡན་གྱི་རེད། དཔེར་ན་གསང་སྔགས་འདུས་པ་ཡིན་ན་ཨ་ནི་ཅིག་གསང་སྔགས་ཀྱི་ད་རྒྱུད་ཀྱི་རྒྱལ་པོ་ཞེ་པོ་ཅིག་རེད་ཡོད་ཟེར་བ། ཨ་ནི་མངོན་རྟོགས་རྒྱན་ལ་སོགས་པ་ཞེ་པོ་ཅིག་ད་ལམ་རིམ་ཟེར་མིང་མ་བཏགས་མ་གཏོགས་ཅིག་ཁོ་ད་ལམ་གྱི་རིམ་པ་བསྟན་དགོས་རེད་བ། འོ་དེ་འདྲ་ལ་ཁྱད་ཆོས་དེ་འདྲ་ཁྱད་ཆོས་བཞི་དང་ཨ་ནི་ཆེ་བ་གསུམ་ཚང་དགོས་ཡོད་མ་རེད། དེ་ལྟར་ལམ་རིམ་འདི་ཚོ་ལ་ཨ་ནི་ཁྱད་ཆོས་བཞི་དང་ཆེ་བ་བཞི་དེ་ཚང་བ་དཔེ་མི་སྲིད་པའི་ད་གནད་འགག་དེ་འདྲ་རེད་གསུངས་འདུག་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པར་བྱེད། ད་འདི་དཔེ་གནད་འགག་རེད། ད་འདི་འགྲོ་ཡ་ཁ་ཤས་འགྲོ་སོང་བ། ཨ་ནི་གསུང་རབ་ཐམས་ཅད་གདམས་པར་འཆར་བར་བྱེད། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པར་བྱེད། ཉེས་སྤྱོད་ཆེན་པོའི་གཡང་སར་གསུངས་ཀྱང་། ད་ང་རང་ཚོ་ནམ་རྒྱུན་ཅིག་ཐེག་པ་ཆེན་པོའི་མདོ། ཨ་ནི་ཐེག་དམན་གྱི་མདོ། ཨ་ནི་འདི་གསང་སྔགས་རེད། འདི་ཡང་གཞུང་གཞན་མའི་རེད། ད་དེ་འདྲའི་ཅིག་མང་པོ། འདི་དབུ་མ་རེད། ཕར་ཕྱིན་རེད། དབུ་མ་ལྟ་བའི་སྐབས་ལ་ཨ་ནི་ཅིག་དབུ་མ་ཡི་གཞུང་ལྟ་བའི་སྐབས་ལ་ཨ་ནི་ཕར་ཕྱིན་དེ་ཚོ་ཅིག་འབྲེལ་བ་མེད་རྒྱུ་འདྲ་བོ་ཞིག་ཡང་མཛོད་ལྟ་བའི་སྐབས་ལ་ཨ་ནི་ཅིག་ཡང་གཞན་མའི་ཕར་ཕྱིན་དང་རྣམ་འགྲེལ་དེ་ཚོ་འབྲེལ་བ་མེད་རྒྱུ་འདི་འདྲའི་འདྲ་བོ་ཞིག་ད་ཅིག་ཁོ་འགྲེལ་སེམས་ལས་འགལ་བ་འདྲ་མཐོང་གི་རེད་བ། ད་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་བ། གང་ཟག་གཅིག་སངས་རྒྱས་ཉམས་ལེན་དུ་ཨ་ནི་ད་སྔགས་རེད། ཐེག་པ་ཆུང་ངུ་གི་བསྟན་པའི་ལམ་དེ་ཚོ་རེད། ཨ་ནི་ཐེག་པ་ཆེན་པོ་རེད། ཨ་ནི་ཕར་ཕྱིན་འདུལ་བ་ཐམས་ཅད་ནས་བསྟན་པའི་ཨ་ནི་ལམ་དེ་ཚོ་པའི་ཉམས་སུ་ལེན་ཡག་གི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཐོབ་ཡག་གི་ཐེག་པ་ཆེན་པོའི་ལམ་ཐོབ་ཡག་སྔོན་འགྲོ་དེ་ཚོ་གང་ཉམས་སུ་ལེན་དགོས་རེད་ཟེར་བ། དེ་ལྟར་དེ་ཚོ་གང་གི་འགལ་བ་མ་རེད། ཐེག་པ་ཆེན་པོ་ནས་གསུང་ཡག་དང་ཨ་ནི་སྔགས་ནས་གསུང་ཡག་དེ་ཚོ་གང་གི་འགལ་བ་མ་རེད་ཟེར་བ། འགྲེལ་སེམས་ལས་འགལ་བ་འདྲ་མཐོང་ན་ཡང་དེ་ཚོ་གང་ག་འཕགས་པ་ཐམས་ཅད་མཁྱེན་པའི་ཐམས་ཅད་མཁྱེན་པའི་གོ་འཕང་གི་ཉམས་ལེན་དུ་འཁྱེར་དགོས་རེད། ཡིན་ནའི་གི་དངོས་སུ་འདི་འདྲའི་གི་ཅིག་མེད་ན་ཡང་ ཁོའི་སྔོན་འགྲོ་འདྲ་བོ་འགྲོ་དགོས་རེད། བྱས་ཙང་བསྟན་པ་ཐམས་ཅད་འགལ་མེད་རྟོགས་པ་མ་རེད། བསྟན་པ་ཐམས་ཅད་འགལ་བ་ཡོད་མ་རེད། གཞི་མཐུན་སོ་སོ་ཉམས་ལེན་ལ་སྦྱར་དགོས་རེད། འོ་དེ་འདྲའི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཞིག་ཏུ་ཆེ་བ་བྱེད། གསུང་རབ་ཐམས་ཅད་གདམས་པ་འཆར་བ། དཔེར་ན་ང་རང་ཚོ་ལམ་རིམ་ཆེན་མོ་གཅིག་ཡག་པོ་ཅིག་མ་གཟིགས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་ཕུང་དང་ཤེས་རབ་སྙིང་པོ་དང་། ཨ་ནི་ཅིག་ཤེར་ཕྱིན་མདོ་ལ་སོགས་པ་རྒྱ་གར་མཁས་པས་མཛད་པའི་ཨ་ནི་ཅིག་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་མཛད་པའི་གཞུང་འདི་ཚོ་ལྟ་བ་ཡིན་ན་རྩ་བ་ཉིད་ནས་ད་གོ་ཐུབ་ཡ་ཡོད་མ་རེད། ད་ལམ་རིམ་ཆེན་མོ་དང་ལམ་རིམ་ད་ལམ་རིམ་ཆེན་མོ་ལམ་རིམ་གྱི་མ་གཞུང་ཡག་པོ་ཅིག་མ་གཟིགས། དེ་འདྲའི་ཅིག་གི་དོན་དག་འདི་ཚོ་མ་སེམས་ལ་འཇགས་ནས་ཨ་ནི་གཞུང་ཆེན་མོ་ལ་འདུག་ལྟ་བ་ཡིན་ན་ཨ་ནི་ག་ལ་གང་འཚམ་ཅིག་པའི་རྟོགས་ཐུབ་ཡ་གི་གོ་ཡ་གི་དེ་འདྲའི་ཡིན་པ་ཙང་ཨ་ནི་ལམ་རིམ་དེ་ཨ་ནི་གསུང་རབ་ཐམས་ཅད་ཀྱི་སྙིང་པོ་བསྡུས་ནས་སྤྱིར་བཏང་རྒྱལ་བའི་གསུང་རབ་དེ་ཚོ་ལ་ཤོ་ལོ་ཀ་ད་དཔེ་ཅིག་ཤོག་གུ་ཡིན་ན་ཁྲི་ཕྲག་འབུམ་ཕྲག་ཡོད་ཀྱི་རེད། ཡིན་ནའི་ལམ་རིམ་སྐབས་སུ་ཨ་ནི་ཤོག་གུ་གཅིག་500་འགྲོ། ལམ་རིམ་ཆེན་མོ་ཡིན་ན་ཤོག་གུ་500་འགྲོ་བསྡུས། འབྲིང་ཡིན་ན་ཤོག་གུ་300་འགྲོ། ད་ད་ལྟ་ལམ་རིམ་ཉམས་མགུར་མ་ཡིན་ན་ཤོག་གུ་ཁ་ཤས་མར་མི་འདུག་ཨ། འོ་དེ་འདྲའི་ནང་ལ་ད། ཡ་གི་སངས་རྒྱས་ཀྱིས་གསུངས་པའི་རྒྱ་གར་མཁས་པས་གསུངས་པའི་བརྗོད་བྱ་གནད་བསྡུས་པ་ཚང་མ་འདི་ན་བསྡུས་ཡོད་རེད་ཟེར་བ། དེ་འདྲའི་བསྡུས་པ་ཡིན་ཙང་ད་གསུང་རབ་གཅིག་ཡིན་ན་གི་གསུང་རབ་གཅིག་དཔེར་ན་ཐེག་པ་ཆེན་པོའི་གི་བདེན་བཞི་སྟོན་པའི་ཆོས་འཁོར་འདྲ་བོ་ཡིན་ན་སོ་སོ་གི་འདི་གསུང་རབ་དེ་གི་བརྗོད་བྱ་བློ་ལ་ཤར་ནས་སོ་སོ་ཉམས་ལེན་དུ་འཁེལ་ཐུབ་བ། ཐེག་པ་ཆེན་པོའི་གི་བྱང་ཆུབ་ཀྱི་སེམས་གསུང་ཡ་དེ་འདྲའི་གི་ཅིག་གསུང་རབ་ཡིན་ན་ཉམས་ལེན་དུ་འཁེལ་ཐུབ་བ། ཨ་ནི་མི་རྟག་པ་སྟོན་པའི་མདོ་གིས་གསུངས་པའི་བརྗོད་བྱ་དེ་ཚོ་ཉམས་ལེན་དུ་འཁེལ་ཐུབ་བ། གང་ཟག་བདག་མེད་སྟོན་པའི་ཅིག་གསུང་རབ་ཀྱི་བརྗོད་བྱ་དེ་ཚོ་སོ་སོ་ཉམས་ལེན་དུ་འཁེལ་ཐུབ་བ། གསུང་རབ་ཐམས་ཅད་ཀྱི་བརྗོད་བྱ་བློ་ལ་ཤར་དགོས་རེད། གདམས་པར་ཤར་བ་ཟེར་དོ། རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། རྒྱལ་བ་དེ་སངས་རྒྱས་བཅོམ་ལྡན་འདས་བྱས། དེ་ཡི་དགོངས་པ་དེ་ལ་ཟེར་ན་ད་དེ་ཡི་དགོངས་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཨ་ནི་ཅིག་གདམས་ངག་མན་ངག་ད་གདམས་ངག་ཟེར་ན་འདྲ་མན་ངག་ཟེར་ན་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་དེ་ཚོ་བྱས་རེད། ཨ་ནི་རྒྱ་གར་མཁས་པས་མཛད་པའི་ཆོས་དེ་ཚོ་ལ་གདམས་ངག་དང་མན་ངག་དེ་འདྲས་འདིར་ལོགས་སུ་མི་འདུག་ལོགས་གསུང་གི་མི་འདུག་ལམ་རིམ་ཆེན་མོའི་སྐབས་སུ་དེ་འདྲས་གསུངས་བཞག་ད་བདེ་བླག་ཏུ་རྙེད་པ་ཟེར་མཁན་དེ་གི་བརྗོད་བྱ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ཀྱི་སྙིང་པོ་བརྗོད་བྱའི་སྙིང་པོ། དེ་ཡི་དགོངས་པ་འགྲེལ་བའི་ཨ་ནི་ལམ་རིམ་ཆེ་ཆུང་ལ་སོགས་པའི་དེ་ཡི་དགོངས་པ་སྙིང་པོ་འདྲ་བོ་དེ་ག་རེ་ཟེར་ན་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ཨ་ནི་ལམ་གཙོ་རྣམ་གསུམ། འོ་བདེ་བླག་ཏུ་རྙེད་པ་ཅིག་དགོས་རེད། འོ་འདི་བྱས། ད་ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་བསྲུང་། ད་འདི་དཔེ་མི་སྲིད་ཉེན་ཁ་ཚ་བོ་རེད་ཟེར་བ། ང་རང་ཚོ་སྤྱི་ཚོགས་ནང་ལ། ཅིག་གསང་སྔགས་སྔགས་ལྟ་མཁན་ཅིག་ཡིན་ན་ཨ་ནི་ཕར་ཕྱིན་དང་འབྲེལ་བ་མེད། ཕར་ཕྱིན་གྱི་ཆོས་དེ་ཚོ་དང་ཅིག་ཕར་ཕྱིན་དེ་ཚོ་དང་འབྲེལ་བ་མེད་མདོག་དེ་བྱེད། ཐེག་དམན་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ཆོས་དེ་ཚོ་ང་ལ་འབྲེལ་བ་མེད་བྱེད། ཡང་ཐེག་པ་ཆེན་པོ་ལྟ་མཁན་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ཆོས་དེ་ཚོ་ང་ལ་ཐེག་པ་ཆུང་ངུའི་ཆོས་དང་འབྲེལ་བ་མེད། འདི་འདྲའི་གི་ཅིག་ཕ། དཔེ་དོར་ཡ་འདྲ་བོ་ཅིག་ཕ་ང་ཉམས་ལེན་བྱེད་ཀྱི་མེད་ཕ་དོར་ཡ་འདྲ་བོ་ཅིག་དེ་འདྲའི་རྩ་བ་ཉིད་གནང་རྒྱུ་མ་རེད་ཟེར་བ། ཆོས་ག་འདྲ་ཅིག་ཡིན་ནའི་ཡང་སངས་རྒྱས་བཅོམ་ལྡན་འདས་རྒྱ་གར་མཁས་པའི་ཆོས་ག་འདྲ་ཅིག་ཡིན་ན་སོ་སོ་ལ་མ་དགོས་པ་ཅིག་ཡོད་མ་རེད། དགོས་ཡ་ཤེས་ཅིག་གནས་སྐབས་མ་ཕན་གནས་སྐབས་དགོས་ཡ་མེད་ན་ཡང་རྒྱུ་ནི་དགོས་ཡ་ཡོད་བ། འོ་དེ་འདྲས་ཀྱི་ཅིག་སོ་སོ་དགོས་ཡ་ཤེས་ཅིག་མ་གཏོགས་ཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་ཨ་ནི་ཅིག་ཁོའི་བརྗོད་བྱ་དང་འདི་ཚོ་ཅིག་ང་ལ་དགོས་ཡ་མི་འདུག་ཕར་དོར་ཡ་དང་རྩ་བ་ཉིད་ནས་ཡོད་མ་རེད། ཉམས་ལེན། ད་ཉམས་ལེན་ཉམས་སུ་ལེན་ཤེས་ཅིག་མ་གཏོགས་ཅིག་འོ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་དེ་འདྲས་ཅིག་ཐེག་པ་ཆེན་པོའི་ཆོས་ཟེར་ཡིན་ན་ལོགས་སུ་བཞག་ཡ་དང་ཐེག་དམན་གྱི་ཆོས་ཡིན་ཟེར་ཕར་ལོགས་སུ་བཞག་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཨ་ནི་ཐེག་པ་ཆེན་པོའི་ཆོས་ཡིན་པ་རེད། ཨ་ནི་ཐེག་དམན་གྱི་གཞུང་ནས་བསྟན་པའི་ཨ་ནི་བདེན་བཞི་མི་རྟག་16་ལ་སོགས་པ་དང་། ཨ་ནི་ཅིག་བྱང་ཆུབ་37། དྲན་པ་ཉེར་བཞག་བཞི་ལ་སོགས་པ་ཐམས་ཅད་སོ་སོའི་གི་ཉམས་ལེན་དུ་འཁེལ་ཡ་ཤེས་ཀྱི་ཆགས་བསྡད་རེད། འོ་འདི་གསུངས་འདུག་རོ། ཨོ་ཁེ། འོ་ཡ། ད་འདི་འདྲའི་ད་ལྟ་འདི་ཆེ་བ་བཞི་འདུས་བརྒྱད་པོ་འདི་ཨ་ནི་ལམ་རིམ་ཆེན་མོ་དང་ཨ་ནི་ལམ་རིམ་རྣམ་གྲངས་ལ་སྦྱང་དེ་འདྲ་འདི་དཔེ་མི་སྲིད་རྒྱས་པོ་གསུངས་ཤག་ད་ད་ལྟ་དཔེ་ཆ་འདི་ཚོ་ཏུ་ཚིག་འགྲེལ་དེ་ག་ཚིག་ཁ་ཐུག་ཁ་ཐུག་མ་དེ་གས་རྒྱས་པོ་གས་མི་འདུག་ཟེར་བ། ལམ་རིམ་ཆེན་མོ་དང་ཨ་ནི་ལམ་རིམ་རྣམ་གྲངས་ལ་སྦྱང་འོ་འདི་འདྲའི་ནང་ན་ད་དཔེ་མི་སྲིད་རྒྱས་པོ་གསུངས་ཡོད་རེད་ཟེར་བ། འོ་འདི་བྱས། ད། དེ་ཕྱིར་རྒྱལ་བས་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟན་པའི་གདམས་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི། ཡིད་རབ་མི་སྤྲོ་དཔྱོད་ལྡན་སུ་ཞིག་ཡོད། ད་རྒྱུ་མཚན་དེའི་ཕྱིར་ན་ཟེར་བ། ད་ཆེ་བ་བཞི་དང་ཨ་ནི་ཁྱད་ཆོས་གསུམ་དང་ལྡན་པའི་རྒྱུ་མཚན་དེའི་ཕྱིར་ན། ཨ་ནི་རྒྱ་བོད་མཁས་པའི་གི་སྐྱེ་བོ་རྣམས་ཀྱིས་ཟེར་བ། ད་རྒྱ་བོད་ཟེར་རྒྱ་ཟེར་ན་རྒྱ་གར་མཁས་པ་བྱེད། བོད་ཟེར་ན་བོད་པའི་མཁས་པ་བྱེད། སྐྱེ་བོ་རྣམས་ཀྱིས། ཨ་ནི་སྐལ་བ་དང་ལྡན་པའི། ད་གདུལ་བྱ་སྐལ་བ་དང་ལྡན་པའི་དུ་མས། ཨ་ནི་གདམས་པ་མཆོག་གདམས་པ་མཆོག་ཟེར་ལམ་རིམ་རེད་བ། ལམ་རིམ་གདམས་པ་མཆོག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་གི་གནད་བསྡུས་པའི་ད་བརྗོད་བྱ་ཆ་ཚང་བ་བསྡུས་པའི་ཨ་ནི་གདམས་པ་ལམ་རིམ་མཆོག་ཟེར། ད་ལམ་རིམ་ཟེར་ན་ལམ་རིམ་ཉམས་མགུར་མ་ཟེར་ནའི་འདྲ། ལམ་རིམ་ཆེན་པོ་ད་ག་བ་སྦྱར་ན་ཆོག་ཆོག་འདུག་ཆོག་འདི་ཟེར། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ད་དེ་འདྲའི་གི་གདམས་ངག་དེ་གི་གདམས་ངག་ཟེར་ན་འདྲ། ད་ལམ་རིམ་དེ་གི་མཆོག་ལམ་རིམ་དེ་གི་ག་རེ་བསྟན་པ་རེད་ཟེར་ན། ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ཨ་ནི་ལམ་གཙོ་རྣམ་གསུམ། ཨ་ནི་ཡ་གི་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲའི་བར་དུ་བསྟན་པ་རེད། སྐྱེས་བུ་གསུམ་གྱི་ལམ་གྱི་རིམ། སྐྱེས་བུ་གསུམ་དེ་ཁ་སང་མང་པོ་ཞུས་ཟིན་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བྱས། ཨ་ནི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་དེ་མཁྱེན་ཡ་དེ་ལ། སྐྱེས་བུ་ཆུང་ངུའི་ཐུན་མོང་བའི་ལམ་གྱི་རིམ་པ་སྦྱར་དགོས་རེད་ཟེར་བ་འདི་མཁྱེན་པ་བྱེད་དགོས་རེད། རྩ་བའི་གི་ཨ་ནི་ངན་སོང་གི་སྡུག་བསྔལ་གསུམ་ལ་སྐྲག་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་བསམ། ཨ་ནི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ་ཙམ་དེ། ཨ་ནི་ཙམ་དེ་ད་ལྟ་དེ། སྐྱེས་བུ་ཆུང་ངུ་བའི་ཐུན་མོང་ལམ་ཆགས་ཀྱི་མ་རེད་ཟེར་བ། ཁོ་རང་སྐྱེས་བུ་ཆུང་ངུའི་ཐུན་མོང་མ་ཡིན་ཁོ་རང་གི་ལམ་ཆགས་དེ་རེད་བ། ད་ཁོ་ཚོ་གིས་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ན་ཟེར་མི་དགེ། འོ་དེ་ཙམ་བསམ་བློ་བཏང་གི་ཅིག་འདུག་བ། མངོན་མཐོ་ལྷ་མིའི་གོ་འཕང་ཙམ་ཐོབ་ན་དེ་ནས་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་མཁན་འགྱུར་བ། འོ་དེ་འདྲས་དེ་ཨ་ནི་དེ། སྐྱེས་བུ་ཆུང་ངུ་བ་ཐུན་མོང་ལམ་རེད་པས་འདི་མ་རེད་ཟེར་བ། འདི་ཁོ་རང་ཚོ་མ་གིས་ཉམས་ལེན་བྱེད་དགོས་མ་གཏོགས་སྐྱེས་བུ་ཆུང་ངུའི་ལམ་བྱེད་ཐུབ་མ་རེད་བ་ཟེར་བ། ད་ལྟ་འདི་ག་རེ་ཟེར་ན། སྤྱིར་བཏང་སྐྱེས་བུ་ཆུང་ངུ་གི་ལམ་གྱི་ཉམས་ལེན་བྱེད་མཁན་ཡིན་པ་ཅིག་ལ་ཨ་ནི་ཅིག་སྐྱེས་བུ་ཆེན་པོ་དང་འབྲིང་དང་དེ་འདྲས་ཀྱི་ད་ཅིག་ཐུན་མོང་བ། ཐུན་མོང་བའི་ལམ་གྱི་རིམ་པ་བྱེད་ཀྱི་འདུག་ཨ། འོ་དེ་སྐྱེས་བུ་ཆུང་ངུ་ཐུན་མོང་ལམ་གྱི་རིམ་པ་བྱེད། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ཟེར་ཨ་ནི་འཁོར་བའི། ད་འཁོར་བའི་སྡུག་བསྔལ་ལ་དཔེ་འཇིགས་ཤིང་སྐྲག་ནས་ཨ་ནི་འཁོར་བ་ལ་ཐར་པ་དོན་ལྡན་གྱི་བློ་ཐོབ་ནས་ཨ་ནི་ཅིག་འཁོར་བ་སྤངས་པའི་སྤངས་པ་དེ་འདྲའི་གི་ཅིག་ཉམས་ལེན་བྱེད་མཁན་དང་བདེན་བཞི་མི་རྟག་16་སོགས་པ་རྟེན་འབྲེལ་ཡན་ལག་12་ཉམས་ལེན་དེ་འདྲའི་མཛད་ན་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཨ་ནི་ད་སྐྱེས་བུ་ཆེན་པོ་ལ་ཐུན་མོང་མ་ཡིན་པ། ཐུན་མོང་སྦྱར་བ་སྐྱེས་བུ་ཆེན་པོ་དང་ཐུན་མོང་མ་ཡིན་པ་ཆགས་དེ་རེད་བ། བྱང་ཆུབ་སེམས་ཨ་ནི་སྙིང་རྗེ་ཆེན་པོ་ཨ་ནི་ས་10་དང་ལམ་ལྔ་རིམ་གྱིས་བགྲོད་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་དེ་འདྲའི་དེ་ལ་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་བ། འོ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་རབ་མི་འཕྲོག་དཔྱོད་ལྡན་སུ་ཞིག་འོ་ད་གང་གས་ཀྱི་དཔེ། ཡིད་རབ་ཏུ་འཕྲོག་པ། སེམས་དགའ་སྣང་དང་སྤྲོ་སྣང་སྐྱེ། འོ་དེ་འདྲ་ལ་བྱེད་མཁན་མ་གཏོགས་གཞན་སུའང་ཡོད་མ་རེད། ད་ཡིད་རབ་འཕྲོག་ཡ་རེད་བ། ཡིད་རབ་འཕྲོག་པ་ཞིག་ཡིད་སུ་ནས་ཡོད། དཔེར་ན་རྗེ་རིན་པོ་ཆེ་གིས་ཨ་ནི་དེ་འདྲས་ཀྱི་ད་སྐྱེས་བུ་ཆུང་གི་ལམ་གྱི་རིམ་པའི་ལམ་རིམ་མ་ཁྲིད་དུས་སྒང་ལ། ཨ་ནི་ད་ལྟ་རྗེ་བཙུན་རེད་མདའ་བ། ད་རྗེ་བཙུན་རེད་མདའ་བ་དེ་ས་སྐྱ་རེད། རྗེ་རིན་པོ་ཆེ་དགེ་ལུགས་པ་རེད། ད་སྐབས་དེ་དུས་བླ་མ་དེ་ཚོ་དཔེ་མི་སྲིད་པའི་ཐུགས་མཐུན་པོ། དམ་ཚིག་གཙང་མ། ད་དེ་འདྲས་ཡོང་བསྡད་ཡོད་རེད་བ། ཨ་ནི་བླ་མ་རྗེ་བཙུན་རེད་མདའ་བ་གིས་ཨ་ནི་རྗེ་རིན་པོ་ཆེ་ལ་ད་ཡི་གེ་བཏང་གནང་འདུག་བཏང་གསུངས་འདུག་བ། ད་ལྟ་དེ་རྣམ་ཐར་ནང་འདུག་བ། ཨ་ནི་ཁྱོད་རང་ཨ་ནི་དགེ་ཕྲུག་དེ་ལ་ལམ་རིམ་ག་འདྲས་ཁྲིད་ཀྱི་ཡོད་པས། ཨ་ནི་རྗེ་རིན་པོ་ཆེ་གི་ཡི་གེ་ཕར་ལན་དེ་ལ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཨ་ནི་ལམ་སྒྲོན་གྱི་ནང་ལ་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི་སྦྱར་ནས་ཁྲིད་ཡ་དེ་དཔེ་མི་སྲིད་པའི་ང་སེམས་ཡིད་ལ་དགའ་བོ་ཞིག་བྱུང་སོང་། འོ་འདི་ནི་འདི་ནང་བཞིན་ང་ཁྲིད་ཀྱི་ཡོད་ཕ། འདི་ལ་ཞུས་རེད། ཨ་ནི་ཚིག་གི་ཡི་གེ་རྐུབ་དེ་ལ་ཨ་ནི་ད་ལྟ་ང་ཡག་པོ་ཅིག་ཆགས་ཡོད་མ་རེད། ཡིན་ནའི་གི་འདི་ལ་སྐྱོན་ཆ་མང་པོ་ཡོད་རེད། ཨ་ནི་ཤོག་གུ་དེ་ད་ཡི་གེ་བཏང་བའི་ཤོག་གུ་དེ་ཨ་ནི་རྗེ་བཙུན་རེད་མདའ་བ་རང་གིས་ཨ་ནི་མེ་ལ་སྲེག་རོགས་བྱེད། མེ་ལ་ཕར་གཡུག་མེ་ལ་ཕར་བསྲེགས་བཞག་ན་ད་ཉར་མ་བདེ་ལ་བར་ད་མི་མཐོང་ཡོང་བསམ་རེད་བ། འོ་དེ་འདྲས་ཀྱི་ད་ཁེངས་སྐྱུང་དགོས་རེད་བ། ཁེངས་སྐྱུང་ཟེར་ན་ང་རྒྱལ་མེད་པ། ད་ཁ་ཤས་ཡིན་ན་ད་ང་ཞེ་པོ་ཁྲིད་ཀྱི་ཡོད་ཟེར་པའི་ང་རྒྱལ་ཨ་ནི་ངེད་ཀྱི་ཡི་གེ་དེ་མི་ལ་སྟོན་རོགས་བྱེད་ཟེར་ལབ་སྲིད་ཀྱི་རེད་བ། ད་རྗེ་རིན་པོ་ཆེ་དེ་འདྲས་ཀྱི་ཁེངས་སྐྱུང་གནང་ནས། པས། ཉམ་ཆུང་། ཐུགས་བྱང་ཆུབ་སེམས་དང་དེ་ཉིད་ཀྱི་རེད་བ། འོ་དེ་འདྲས་ཀྱི་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་མགོན་པོའི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་ལམ་རིམ་ཁྲིད་ཚུལ་དེ་ང་ཡིད་ཚིམ་པོ་མཐོང་སོང་། འདི་ན་ཡིད་ཁྲིད་ཀྱི་ཡོད་རྗེ་རིན་པོ་ཆེ་ཕར་ལན་ཕུལ་འདུག་ཨ། བྱས་པ་ད་དེ་འདྲའི་སྐབས་ན་ཨ་ནི་པས། རྗེ་བཙུན་རེད་མདའ་བ་ནི་ས་སྐྱ་རེད། རྗེ་རིན་པོ་ཆེ་ནི་དགེ་ལུགས་པ་རེད། དེ་འདྲའི་གི་ཐུགས་མཐུན་ཁྲིམས་གཙང་། ད་ད་ལྟ་ཆེ་བ་འདི། ཉེས་སྐྱོན་མི་འདུག་གཡང་སར་ལྷུང་བ་དེ་དེ་འདྲའི་སྐབས་ལ་དེ་འདྲའི་གི་ད་དམ་ཚིག་གཙང་མ་ཡོད་དོ། ད་དེང་སང་ཨ་ནི་ཅིག་གནས་སྐབས་ཁྲིམས་མི་འགྲིག་པའི་ཅིག་ཕ་གི་ཅིག་ད་ཆོས་ལུགས་འདྲ་མི་འདྲ་རེད། ཨ་ནི་ཁོས་ང་ཆོས་བྱེད་ཀྱི་མེད། དེ་འདྲའི་ཅིག་མ་བྱས་པ་ཡིན་ན་ཨ་ནི་ཅིག་ཆོས་སྤོང་གི་ལས། བསགས་ཡ་མཐར་ཨ་ནི་པའི་ངན་སོང་ལ་སྐྱེ་ཡག་གི་རྒྱུ། རླབས་པོ་ཆེ་བསགས་དགོས་སུ་གསུངས་འདུག་མདོ་ཡི་སྐབས་སུ་གསུངས་འདུག་ཨ། འོ་འདི་གསུངས་འདུག་རོ། འོ་ཡ། ད་གསུང་རབ་ཀུན་གྱི་སྙིང་པོ་བདུན་དུའོ། ཚུལ་འདི་ཐོས་གྲོལ་དོན་དུ་ཉན་པས་ཀྱང་། དམ་ཆོས་ཆོས་དང་མཐུན་པའི་ཕན་ཡོན་སོགས། རླབས་ཆེན་བདུན་པོ་ངེས་པར་དེ་དོན་བསམ། ད་འདི། གསུང་རབ་ཀུན་གྱི་སྙིང་པོ་དོན་བསྡུས་པ་ཨ་ནི་ལམ་རིམ། རྗོད་བྱེད་ཚིག་གི་སྒོ་ནས་བསྡུས་པ། རྗོད་བྱེད་སྒོ་ནས་བསྡུས་པ། རྗོད་བྱེད་ཚིག་གི་སྒོ་ནས་བསྡུས་པ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ད་ཤེར་ཕྱིན་མདོ་ལ་སོགས་པའི་བརྗོད་བྱ་ཡོངས་རྫོགས་ད་ལམ་རིམ་ཨ་ནི་ཉམས་མགུར་མའི་ནང་དུ་ཕར་བསྡུས་ནས་ཉམས་ལེན་བྱེད་ཡ། དཔེ་ཉུང་ཉུང་ཅིག་མར་གསུངས་ཡོད་རེད་ཟེར་དོན་བསྡུས་པ། ཚུལ་འདི་ཐུན་རེ་སྟོན་དང་ཉན་པས་ཀྱང་། ད་ཚུལ་འདི། ལམ་རིམ་ཉམས་མགུར་མ་འདི་ཚུལ་འདི་ཨ་ནི་ཐུན་རེ་སྟོན་པ་དང་ཐུན་རེ་རེ་ཉི་མ་རེ་ལ་ཁ་འདོན་བྱེད་ཡ་ལ་སོགས་པ་རོ། ཐུན་རེ་སྟོན་དང་ཉན་པས་ཀྱང་། ཕར་ཕྱོགས་ལ་ཉི་མ་རེ་ལ་ཁ་འདོན་བྱེད་ཡ་ཚུལ་རེ་རེ་ཕར་ཐུན་རེ་རེ་འདོན་ཐུབ་ན། དཔེ་མི་སྲིད་ཡག་པོ་ཡོད་རེད། ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་མཆོག་དམ་ཆོས་འཆད་དང་ཨ་ནི་ཕར་མི་ལ་བཤད་ཡ་འགྲོ་མིན་འགྲོ། མི་ལ་ཆོས་མི་ལམ་རིམ་ཉམས་རིམ་ཉམས་མགུར་མ་མི་ལ་བཤད་ཡ་ལ་སོགས་པའི་ཐོས་པའི་ཨ་ནི་ཕན་ཡོན་རླབས་ཆེན་པོ་ཡོད་རེད། ཕན་ཡོན་རླབས་ཆེན་འདུས་པར་ཕན་ཡོན་རླབས་ཆེན་པོ་ཞེ་པོ་ཅིག་འདུས་ཀྱི་རེད་ཟེར་བ། ངེས་པར་དེ་དོན་ལ་བསམ། ད་དེ་ནས་ཡིན་པ་ཙང་ཨ་ནི་ལམ་རིམ་ཉམས་མགུར་མ་དེ། ད་ང་རང་ཚོ་ཅིག་ཕྱག་དཔེ་ཡོད་ཡིན་ན་ཨ་ནི་ཐུན་རེ་རེ་ཞོགས་ཀས་འདོན་ནས་དེ་དགོང་དག་ཉིན་གུང་ཁར་ཐུན་རེ་རེ་ཕར་འདོན། ཨ་ནི་འདི་གི་ཅིག་ཕར་བརྗོད་བྱ་དོན་ཚོ་ཅིག་ཏོག་ཙམ་དགོངས་པ་འདྲ་བོ་བཞེས། ཏོག་ཙམ་སྒོམ་འདྲ་བོ་ཏོག་ཙམ་བརྒྱབ། བཤར་སྒོམ་འདྲ་བོ་བྱས་པ་ཡིན་ན་དཔེ་མི་སྲིད་པའི་ད་ཕན་ཡོན་ཆེན་པོ་ཡོད་ཟེར་བ། རླབས་ཆེན་ཚོགས་ཀྱི་འདུས་པའི་དེ་དུས་ཟེར་བ། ད་འདི་ནས་ཀྱི་ཨ་ནི་ད་ལམ་རིམ་བདུད་མགོན་མའི་སྔོན་འགྲོ་གྲུབ་པ་རེད། ད་འདི་ནས་ཀྱི་ཨ་ནི་ད་འདི་ནས་མ་ཨ་ནི་ག་ཟེར། ཨོ་ལགས་སོ། དེ་ནི་སྡིག་བྱས་ལེགས་ཚོགས་ཇི་སྙེད་པའི་ད་ལམ་གྱི་རྩ་བ་དགེ་བའི་བཤེས་གཉེན་བསྟེན་ཚུལ། ད་ཨ་ནི་འདི་ནས་ཀྱི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ད་འདི་ནས་མར་གསུང་གི་འདུག་ཨ། ད་འདི་ཡན་ཆད་འདི་ལ་ཨ་ནི་ལམ་རིམ་ཉམས་མགུར་མའི་ཨ་ནི་ཅིག་གཞུང་ནས་བཤད་པའི་སྔོན་འགྲོ་གྲུབ་པ་རེད། ད་ཁ་སང་ཡ་གའི་མགོ་ལ་ཨ་ནི་ཅིག་ཕུན་ཚོགས་བདེ་ལེགས་བྱེ་བ་བསྐྲུན་པའི་སྐུ། ད་འདི་དཔེ་ཆ་གཞན་མ་འདི་ནང་ལ་རྒྱ་གར་སྐད་དུ་འདི་མི་འདུག་ཨ། གཞན་དཔེ་ཆ་གཞན་གའི་སྒང་ལ་ཨ་ནི་མཆོད་བརྗོད་འདི་ལ་རྒྱ་སྐད་སྒོ་ནས་མཆོད་པ་བརྗོད་ཚུལ་དང་བོད་སྐད་སྒོ་ནས་མཆོད་པ་བརྗོད་གཉིས་ཡོང་གི་འདུག་ཨ། ཨ་ནི་རྒྱ་གར་སྐད་དུ་མཉྫུ་ཤྲཱི་ཟེར་ཡིན་ཏེ་མཆོད་པ་བརྗོད་ཚུལ་ཡོང་གི་འདུག་ཨ། ད་ད་ལྟ་འདི་ན་འདུག་ད་འདི་འདྲའི་ཡིན་པ་ཡིན་ཙང་ད་འདི་ནི་ད་གཞུག་མ་ཆོས་འདོན་ནས་ཀྱི་ཨ་ནི་ལམ་རིམ་ཚིག་གཞུག་མ་རོ། འདི་མཚམས་བཞག་ད་འདི་ནི་ལམ་རིམ་ཚིག་གཞུག་མ་ཨ་ནི་མགོ་ནས་མར་ཕེབས་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ད་ཆུ། ལ་ཞེས་བུ་ཞེས་ཞུ་ཞེས་མེ་ཏོག་ཕྲེང་བ་རི་རབ་གླིང་།